སྐད་ཆ་བཤད་སྟངས་ཁོ་རང་ག་འདྲ་འདུག་མི་མང་ལ་དྲི་བ་བཏང་དུས་ཆོལ་ཁ་ནང་ལོགས་ལ་དངོས་གནས་ཁོ་རང་གཏོར་བཤིག་བཏང་མཁན་ལབ་དགོས་རེད་བ། གཏེར་དཔོན་གཅིག་ཡིན་ད་སྒྲོལ་མ་ཚེ་རིང་། དྲང་པོ་ལབ་དགོས། ཆོལ་ཁ་ནང་ལོགས་ལ་དབུས་གཙང་གི་མི་འབོར་མང་པོ་ཡོད་དོན་དུ་ཁྱེད་རང་ཚོ་དེ་འདྲའི་བཤད་རྒྱུ་ཡོད་མ་རེད། དབུས་གཙང་གི་མི་འབོར་མང་པོ་ཡོད་རེད། བཤད་རྒྱུ་ཡོད་མ། ས་མཚམས་ཁ་རེད། གང་མགྱོགས་མགྱོགས་བྲོས་རེད་ལབ་ཡ་འདྲ་བོ་དང་། ཁོ་ཚོ་དེ་ས་མཚམས་ཁ་ནས་རེད། འདི་བྱས་ནས་ཁོ་ཚོ་མང་པོ་སླེབས་ཐུབ་རེད་ལབ་ཡ་འདྲ་བོ་དང་། འདི་ཚོའི་གི་རིགས་འདི་བོད་གཅིག་སྒྲིལ་ཡ་གི་སྐད་ཆ་མ་རེད། བོད་གཅིག་སྒྲིལ་ཡ་གི་སྐད་ཆ་མ་རེད། རོ། དེ་ཡིན་དུས་ཙམ་པ་ལ་ཚོགས་གཞོན་གཅིག་གིས་ཨ་ནི་ཁ་ནས་རྡོག་རྩ་གཅིག་སྒྲིལ། ཡང་མ་གསུང་ཡ་དེ་ཡང་གཞན་པ་ཅིག་གསུང་གི་འདུག་བ། དེ་ཡིན་དུས་ཙམ་པ་ལ་རོ། ཆོལ་ཁ་གཏོར་བཤིག་བཏང་མཁན་100%་ནས་100་ཤུགས་ཆེན་པོ་རེད། མི་མང་ཡོད་མདོག་མདོག་བྱས་ནས་ཤོག་ཁ་དཀྲུག་ཤིང་བཏང་མཁན་རོ། དེ་ཡིན་དུས་ཙམ་པ་ལ་མོ་རང་ཡང་སྐྱོ་དབུ་མའི་ལམ་གྱི་སྐོར་ལ་ཨ་ནི་ང་མང་པོ་ཞེ་པོ་ཅིག་དབུ་མའི་ལམ་གྱི་སྐོར་ལ་ཨ་ནི་ང་ག་བ་ག་ས་ལ་གསུང་བཤད་བྱེད་ག་འགྲོ་ཡིན། དེ་བྱེད་དུས་དབུ་མའི་ལམ་མང་པོ་ལྟ་དུས་ཙམ་པ་ལ་ངེད་ཀྱི་དོགས་འདྲི་དྲི་བ་དེ་བཏང་ཡིན། ད་དྲི་བ་བཏང་ས་ཁོ་རོ། སྤྱི་འཐུས་ཀྱི་ཨ་ནི་ལྷན་ཁང་ནང་ལོ་དྲི་བ་བཏང་ཡིན། དྲི་བ་མར་བཏང་། སྤྱི་འཐུས་ལྷན་ཁང་ནང་ལ་རྙོག་དྲ་ལ་དྲི་བ་དངོས་གནས་ཁོ་རང་ཁྱོད་རང་ལ་དངོས་གནས་ཁོ་རང་དོགས་འདྲི་བྱེད་དགོས་ཡོད་ན་སོ་སོ་གི་ཡིད་ཆེས་ས་སོ་སོ་གི་བློས་འཁེལ་ས་ཨ་ནི་མི་དེ་ཚོ་ལ་སྐད་ཆ་དྲིས་ནས་རོ། རོ། ཁྱེད་རང་བླ་མ་ཡིན་ན་འདྲ་དཔོན་པོ་ཡིན་ན་འདྲ་བོད་གཞུང་གི་ཁྱེད་རང་སྔོན་ལ་ཞབས་ཕྱི་ཞུས་མྱོང་མཁན་མང་པོ་ཞེ་པོ་ཡོད་རེད། དེ་ཚོ་ལ་དངོས་གནས་ཁོ་རང་མ་ག་ལབ་དགོས་རེད། བརྟན་པོ་བྱས་ནས་སྐད་ཆ་དྲི་དགོས་ར། ཁྱེད་རང་གི་སྐད་ཆ་དེ་རྒྱ་འདྲ་དགའ་ཉེན་འདུག་ལབ་ཡ་དེ་སྐད་ཆ་རེད། བོད་རྒྱལ་ལོ་ལབ་ན་འགྲིག་གི་རེད་པས་ལབ་ཡ་དེ་ཚོ་ཚང་མ་བོད་རྒྱལ་ལོ་ལབ་ན་མ་འགྲིག་ཡ་ག་རེ་ཡོད་རེད་རོ་ཡ། ཁྱེད་རང་གི་འདི་དོགས་གཅོད་ཡིན། དོགས་འདྲི་ཡིན། ཁྱེད་རང་གི་དོགས་འདྲི་ཡིན་ལབ་ཡ་ཅིག་ཡོད་རེད་བ། འདི་དངོས་གནས་ཁོ་རང་དོགས་འདྲི་མ་རེད། འདི་ཁྱེད་རང་གི་རྐང་བཙུགས་ནས་བྱེད་རེད། རེད་བ། ད་ལྟ་ང་ཚོ་དོགས་འདྲི་ཡིན་ལབ་ཡ་དེ་དོགས་འདྲི་དོགས་འདྲི་དོགས་འདྲི་ལབ་ནས་བོད་རྒྱལ་ལོ་ལབ་དང་མ་ལབ་དོགས་འདྲི་ཡིན་ལབ་ཡ་ཅིག་ཡོད་རེད་བ། དོགས་འདྲི་ད་ལོ་འདི་ག་ཅིག་སླེབས་ནས་ད་འདོད་བོད་རྒྱལ་ལོ་ལབ་ཆོག་དང་མ་ཆོག་གི་ཧ་མ་གོ་ན། ཨ་ནི་མི་མང་སྟོབས་ན་འདི་ག་འདྲས་ཁྲིད་ཀྱི་ཡིན་པས། ང་ཚོ་མི་མང་ཐེབས་ཆག་ཡིན་ན་བོད་རྒྱལ་ལོ་ལབ་ཆོག་དང་མ་ཆོག་ང་ཚོ་གི་གནས་སྟངས་ག་འདྲས་ཡིན་མེད་དབུ་མའི་ལམ་གྱི་སྐོར་ལ་རེད་བ། དངོས་གནས་ཁོ་རང་རང་བཙན་རྩོད་མཁན་གྱི་མི་ཅིག་ཡིན། དབུ་མའི་ལམ་ལ་དངོས་གནས་ཁོ་རང་རེད་བ། ཁ་ཞེ་གཉིས་མེད་ཀྱི་ཐོག་ནས་རེད་བ། གུས་བརྩི་ཞུ་གི་ཡོད། གུས་བརྩི་ཞུ་མཁན་ཅིག་ཡིན་རེད་བ། དེ་འདྲས་ཡིན་དུས་ཙམ་པ་ལ་རེད་བ་ང་ཚོ་དོ་སྣང་བྱེད་ཀྱི་ཡོད། རེད་བ། སྤྱི་བཏང་གི་དོ་སྣང་བྱེད་ཀྱི་ཡོད། ད་དོགས་འདྲི་ཡིན་ལབ་ནས་རེད་བ་སྐད་ཆ་བཤད་ནས་སྒང་ལ་བསྡད་མཁན་ཅིག་དབུ་མའི་ལམ་ཤར་བསྐྱོད་བྱེད་ཀྱི་ཡིན་ལབ་མཁན་ཅིག་ཕ་རི་བ་མེད་ཚུར་རི་སྨྱོ་བ་མེད་ལབ་ཡ་དེ་100%་གཏམ་དཔེ་ཡག་ཤོས་དེ་སྒྲོལ་མ་ཚེ་རིང་རེད་ད། མཐོང་སོང་བ་ཁྱེད་རང་ཚོ། རེད་བ། ཨ་ནི་ཁ་སང་གི་སྐད་ཆ་སྤྱི་ཚོགས་ཀྱི་སྡིངས་ཆ་འདི་འདྲ་ཅིག་ཆེན་པོ་ཅིག་ག་ལ། འཛམ་བུ་གླིང་གི་ལྟ་དེ་རེད་བ། མོ་རང་གི་ཨ་ནི་ཅིག་དཀར་པོ་བཟོ་ཡས་ལ་ཐབས་ཤེས་ག་ཚོད་བྱས། སྡིངས་ཆ་ག་ཚོད་བེད་སྤྱོད་བཏང་། འདི་དངོས་གནས་ཁོ་རང་དབུས་གཙང་མི་མང་གི་དེ་འདྲས་མ་བྱེད་རོགས་བྱེད། རེད་བ། ཁྱོད་རང་སྡིངས་ཆ་བེད་སྤྱོད་ཁྱོད་རང་གིས་འདི་ལ་གསལ་བཤད་བྱེད་དགོས་ཡོད་ན་ཁྱོད་རང་དྲ་རྒྱ་གི་ཟུར་ལ་འགྲོ། ཁྱོད་རང་སུ་ལ་འགྲེལ་བཤད་རྒྱག་དགོས་ཡོད་ན་འདྲ། ཁྱོད་རང་འོས་ཤོག་བླུག་མཁན་དེ་ཚོ་ལ་འགྲེལ་བཤད་རྒྱག་དགོས་རེད་མ་གཏོགས་བོད་ཆོལ་ཁ་གསུམ་གྱི་སྡིངས་ཆ་དེ་དེ་འདྲས་བྱས་ནས་ད་ག་མར་དྲི་བ་བཏང་དྲི་བ་ལ་དྲི་བ་བཏང་དེ་དང་ལན་རྩ་ཚང་བ་ཅིག་རྒྱག་ཡོད་མ་རེད་ད། རེད་བ། དེ་འདྲས་ཀྱི་དུས་ཚོད་འཕྲོ་བརླག་བཏང་དགོས་རེད་ད། རེད་བ་ཡ། ད་དེ་འདྲས་རེད་ད། དེ་མ་ཚང་སློབ་སྦྱོང་མེད་ན་ད་སློབ་སྦྱོང་ཨིན་ཇི་སྐད་ཚིག་གཅིག་གཉིས་རྒྱག་ནས་སློབ་སྦྱོང་རེད་ལབ་མ་རེད་བ། ངས་ད་ཅི་ནང་བཞིན་ལབ་པ་ནང་བཞིན་རེད། རེད་བ། ངས་དོན་70་སྐྱོར་བ་ནང་བཞིན་རེད། རེད་བ། འདི་ཡིན་དུས་ཙམ་པ་ལ་དངོས་གནས་ཁོ་རང་ཐབས་སྐྱོ་བོ་རེད་ཤག་ཆོལ་ཁ་གི་ན་ཚ་མ། མོ་རང་གི་ཁ་སང་འདི་ཡི་ད་ལྟ་གའུ་དཔལ་ལྡན་སྤྱི་འཐུས། རེད་བ། དགེ་བཤེས་ལྷ་རམས་པ་གའུ་དཔལ་ལྡན་མཆོག་གིས་གསུངས་པ་ནང་བཞིན་རེད། མོ་རང་གིས་བརྡ་བཏང་དགོས་ས་དེ་བརྡ་བཏང་ཚར་སོང་། རེད་བ། མོ་རང་གིས་ལབ་དགོས་ས་དེ་ཚང་མ་ལབ་ཚར་སོང་། བརྡ་བཏང་དགོས་ས་ལ་བཏང་ཚར་སོང་། རྗེས་མ་འོས་ཤོག་ཐོབ་ཡས་ཀྱི་གྲ་སྒྲིག་བྱེད་ཚར་སོང་། ཡང་བསྐྱར་སྤྱི་འཐུས་ལངས་ན། རེད་བ། འོ་དེ་ཀེམ་པེན་རང་བྱེད་འགྲོ་བཞིན་ཡོད་ད། སྤེན་པ་ཚེ་རིང་བོད་སྤྱི་པ་གཡུག་རོགས། སོ་སོ་ཀེམ་པེན་བྱེད་རོགས། སོ་སོ་པར་ནང་ལ་དོན་ནས་ཅིག་ལྟ་དགོས་ཡ་དང་དེ་འདྲ་ག་རེ་བྱས་ནས་བྱེད་དགོས་རེད་ད། བོད་ཊི་བེཊ་ཊི་ཝི་དཔེ་ཐབས་སྐྱོ་བོ་ཆགས་ཚར་ཤག་རེད་བ། སྲིད་སྐྱོང་གི་དངོས་གནས་ཁོ་རང་སྲིད་སྐྱོང་ཟུར་པ་གི་རེད་བ། ཊི་བེཊ་ཊི་ཝི་ལ་ནི་དེ་འདྲའི་གལ་ཆེན་པོ་ད་སྤེན་པ་ཚེ་རིང་ཁོ་རང་རང་གི་མི་ཁྲིད་ནས་འགྲོ་གཅིག་རྒྱབ་བཤད་འདུག་གཅིག་རྒྱབ་བཤད་འདུག་ཨ་ནི་ཊི་བེཊ་ཊི་ཝི་གི་སྐད་ཆ་ཚང་མ་བཏོན་ན་འགྲིག་གི་རེད་བ། འདི་སྐད་ཆ་དེ་ནི་བཏོན་གི་མི་འདུག་རེད་བ། ཁ་སང་སྤེན་པ་ཚེ་རིང་དང་ཨ་ནི་སྤྱི་འཐུས་གའུ་དཔལ་ལྡན་གྱིས་ག་རེ་གསུངས་བཞག་པ་དེ་འོ་འདི་ནི་སྐད་ཚང་མ་མེད་པ་བཟོས་ཤག་ཤག་ད་དེ་འདྲ་རེད་ད། སྤྱི་གི་རྒྱུ་སྒེར་གྱི་བདག་པོ་སྤེན་པ་ཚེ་རིང་ཀེམ་པེན་གྱི་ཆེད་དུ་ཊི་བེཊ་ཊི་ཝི་འགྲོ་བསྡད་རེད་ད། དོན་དག་རྡོག་རྡོག་རེད་བ། སྤེན་པ་ཚེ་རིང་ཀེམ་པེན་ཆེད་དུ་རེད་བ། ཊི་བེཊ་ཊི་ཝི་འགྲོ་བསྡད་དོ། རེད་བ། དེ་ཡིན་དུས་ཙམ་པ་ལ་སྤྱི་འཐུས་ཚོགས་གཙོ་མཆོག་ཕ་གི་ལ་ད་ལྟ་ཀེ་ན་ཊི་ཀཊ་ལ་ཕེབས་དུས་ཙམ་པ་ལ་དེ་འདྲའི་གྲ་སྒྲིག་གཟབ་རྒྱས་བྱས་ཤག་དེ་འདྲའི་ཚ་ ཊི་བེཊ་ཊི་ཝི་ནང་ལ་ནི་མཐོང་ཡ་མི་འདུག་རོ། ངས་ནི་མཐོང་མ་སོང་། ད་འོ་འདི་འདྲ་ཡིན་དུས་ཙམ་པ་འདི་གཅིག་རེད། ད་འདིའི་ནང་ནས་ཨ་ནི་མཁན་པོ་ཀ་བྲག་གི་རོ། ཐུབ་བསྟན་ཐོགས་མེད། ཐུབ་བསྟན་ཐོགས་མེད་ལབ་ཡ་དང་ད་མར་ཕབ་དགོས་རོ། ད་འདི་མར་སླེབས་འོ། ཐུབ་བསྟན་ཐོགས་མེད་ལབ་ཡ་དང་། འོ་འདི་བར་ལ་དང་པོ་ཐུབ་བསྟན་ཐོགས་མེད་མ་འགྲོ་སྔོན་ལ། ད་སྤེན་པ་ཚེ་རིང་གི་རོ། དངོས་གནས་ཁོ་རང་ཞབས་འདྲེན་ཆེན་པོ་ཞེ་པོ་ཅིག་མི་མང་རྒྱལ་ཁབ་26་གི་ཨ་ནི་སྲིད་བློན་དཔོན་པོ་རོ། སྲིད་ཀྱི་དཔོན་པོ་དེ་ཚོ་ཕེབས་ཡོང་དུས་ཙམ་པ་ལ་རོ། ཆབ་སྲིད་ཀྱི་ཨ་ནི་མི་སྣ་གལ་ཆེན་པོ་དེ་ཚོ་བོད་རྒྱལ་ཁབ་དངོས་གནས་ཕེབས་ཡོང་དུས་ཙམ་པ་ལ། ཞབས་འདྲེན་སྤེན་པ་ཚེ་རིང་གིས་ག་རེ་ཞུས་རེད་ཞུ་བ་ར་ཅིག་ཡིན་ན། ངས་ཁྱེད་རང་ཚོ་ལ་གསལ་བོ་ཞུས་ནས་ཞུས་ན་རོ། རྒྱ་གར་གྱི་ཁོ་རང་མཚན་ད་ངས་བརྗེད་སོང་། རྒྱ་གར་གྱི་ཁོའི་གི་སྐད་ཆ་བཤད་རྒྱུ་འདི་ཡག་པོ་བྱས་ནས་གཅིག་ཉན་དང་། སྐད་ཆ་འདི་ལ་ལྗིད་ཁོག་ཡོད་རེད། སྐད་ཆ་འདི་ལ་དངོས་གནས་ཁོ་རང་སེམས་པ་གཏིང་ནས་བོད་ལ་ཤ་ཚ་ཡོད་པའི་གི་སྐད་ཆ་ཅིག་ཡོད་རེད་བ། འདི་ཁོས་གི་ག་རེ་བཤད་སོང་། སྐད་ཆ་ཚང་མ་ཡོད་རེད་ད། ད་ལྟ་ཡི་ཁོས་ག་རེ་བཤད་སོང་། ང་ཚོ་འདི་འདྲའི་རྒྱལ་ཁབ་26་གི་མི་སྣ་ཆབ་སྲིད་པ་གལ་ཆེན་པོ་དེ་འདྲའི་རེད་བ་འཛོམས་དགོས་རེད། ཐེངས་བརྒྱད་པ་ཚོགས་ཆེན་ཚོགས་འདུ་ཐེངས་བརྒྱད་པ་དེ་ཚོགས་དགོས་རེད། ཚོགས་ཆེན་དེ་རེད་བ། དེ་ཚོགས་ནས་བོད་ལ་རྒྱབ་སྐྱོར་བྱེད་ཡ་གི་ཆེད་དུ་རེད་བ། དེ་འདྲ་ཚོགས་དགོས་རེད། ཨ་རི་གི་ཚགས་ཤོག་བྲིས་མཁན་མི་གཅིག་སླེབས་མི་འདུག་ཨ་རི་ནང་ལོགས་ལ། འདི་ལུང་པ་འདི་དངོས་གནས་ཁོ་རང་ཨ་ནི་ཅིག་དམངས་གཙོ་འཛམ་བུ་གླིང་ནང་ནས་དམངས་གཙོ་ནང་ནས་དམངས་གཙོ་རྒྱལ་ཁབ་ཆེ་ཤོས། དམངས་གཙོ་ཡང་དག་པའི་གི་རོ་རྒྱལ་ཁབ་ཆེ་ཤོས་ཅིག་གི་ནང་ལོགས་ལ་ཨ་ནི་གསར་འགྱུར་བཀོད་མཁན། གནས་ཚུལ་མཁོ་འདོན་བྱེད་མཁན་ལབ་དགོས་རེད་བ། སུ་གཅིག་སླེབས་མི་འདུག་ཕྱི་ལོགས་ཀྱི་ཨ་རི་གི་གསར་འགྱུར་མཁོ་འདོན་བྱེད་མཁན་རེད་ད། ད་འདི་བོད་པའི་ཁ་ཆེ་དེ་ཚོ་ད་སྐད་ཆ་གཅིག་རེད། ཨ་རི་ཁ་ཆེ་གི་གསར་འགྱུར་མཁོ་འདོན་བྱེད་མཁན་སུ་གཅིག་སླེབས་མི་འདུག་ད་འདི་ཞབས་འདྲེན་འདི་སུས་ཞུས་རེད་ཧ་གོ་ཡོད། ཇ་མ་སྤྲོ་ནས་སྒོ་ང་ལེན་མཁན། དོན་གཅོད་ཀྱི་ལས་འགན་ཆགས་ཀྱི་ཡོད་རེད་ཆགས་ཀྱི་ཡོད་མ་རེད། འབྲེལ་མཐུད་དེ་ཚོ་འབྲེལ་མཐུད་བྱེད་དགོས་ཡ་དེ་ཚོ་ཆབ་སྲིད་པ་མི་འདོད། གསར་འགྱུར་མཁོ་འདོན་བྱེད་མཁན་ལ་སྐད་ཆ་བཤད་དགོས་རེད་དམ་མ་རེད། ཁོ་ཚོ་མགྲོན་ཤོག་བཏང་དགོས་རེད་དམ་མ་རེད། གལ་སྲིད་མགྲོན་ཤོག་བཏང་ནས་ཁོ་ཚོ་སླེབས་མེད་པ་ར་ཅིག་ཡིན་ན་ད་རིང་མི་མང་ལ་མར་བཏོན་ནས་ང་ཚོས་སྐད་བཏང་ཡིན་ད། སྤེན་པ་ཚེ་རིང་གིས་དངོས་གནས་ཁོ་རང་གལ་སྲིད་སྤེན་པ་ཚེ་རིང་གིས་རོ་ཁྱེད་རང་གིས་ད་བོད་སྤྱི་པ་ལ་སེམས་ཤུགས་ཡོད་པ་དང་བོད་སྤྱི་པ་ལ་ཤ་ཞེན་ཡོད་པ་ར་ཅིག་ཡིན་ན་བོད་མི་མང་ལ་ག་རེ་དགོས་འདུག་ལབ་ན་ཁྱེད་རང་ཚོ་གི་མགྲོན་པོ་སྐད་བཏང་ཡིན། ཨི་མེལ་འདི་བཏང་ཡིན། ཁོང་ཚོ་ལ་འདི་འདྲ་འདི་འདྲ་ཁ་པར་འདི་འདྲ་བཏང་ཡིན་ལབ་ནས་རོ་འདི་འདྲའི་གི་གསར་འགོད་གསལ་བསྒྲགས་ཅིག་བྱེད་དགོས་རེད་མ་གཏོགས། རྒྱལ་ཁབ་26་རེད་29་རེད་གཅིག་གི་དཔོན་པོ་སླེབས་བསྡད་སའི་གི་སྐབས་བརྒྱད་པ་ཚོགས་ནས་འདི་འདྲའི་གི་ཚོགས་ཆེན་གལ་ཆེན་པོ་ཅིག་དང་བོད་མི་འདུག་རྒྱ་མི་མིག་གིས་ཨེ་འདྲ་ལྟ་བསྡད་དུས་ཙམ་པ་ལ་རོ། ཨ་རི་རྒྱལ་ཁབ་རང་དབང་མི་འདུག་དམངས་གཙོ་རྒྱལ་ཁབ་ཆེ་ཤོས་ཅིག་གི་ནང་ལོགས་ལ་གསར་འགོད་གསལ་བསྒྲགས་གཅིག་སྐད་མ་བཏང་མ་ཐུབ་ཡ་དེ། ཇ་མ་སྤྲོ་སྒོ་ང་ལེན་ནས་ག་ད། འོ་འདི་གི་སློབ་སྦྱོང་གི་ནུས་པ་འདི་རེད་པས། འཇོན་ཐང་འདི་རེད་པས། ཨ་ནི་ཁྱེད་རང་ཚོ་གཞུང་ཞབས་པ་སྤེན་པ་ཚེ་རིང་ད་དངོས་གནས་ཁོ་རང་མཁས་པ་རེད། མཁས་དབང་རེད། ཨ་ནི་གང་ཟག་དབུ་མའི་ལམ་གྱི་རྒྱལ་སྲས་རེད། གཞུང་ཞབས་པ་ལ་ཉམས་མྱོང་ཡོད་རེད། དེ་འདྲའི་ལབ་བསྡད་ཀྱི་མི་འདི་གི་བྱས་རྗེས་འདི་རེད་པས། ཚགས་ཤོག་རྒྱག་མཁན་གཅིག་སྐད་བཏང་མ་ཐུབ་ཡ་དེ། རེད་བ། འདི་དྲི་བ་བཏང་དགོས་རེད་ད། བརྒྱ་ཆ་100་ནས་དྲི་བ་བཏང་དགོས་རེད་ད། ག་བྱས་ནས་སླེབས་ཡོད་མ་རེད། འཐུས་ཤོར་དེ་འདྲ་བཏང་དགོས་རེད་ད། རེད་བ། སོ་སོ་པར་རྒྱག་ཡ་ད་དེ་ཚོ་ལ་གལ་ཆེན་པོ་བྱས་རེད་བ། འཚང་ཁ་རྒྱབ་རེད་བ། སྐད་བཏང་དགོས་ཡ་གི་འཛམ་བུ་གླིང་གི་དྲ་རྒྱ་མི་ཌི་ཡ་སྐད་བཏང་ཐུབ་ཀྱི་ཡོད་མ་རེད་ད། རེད་བ། ང་ཚོ་དེ་ལ་རེད་བ། གསུམ་བཅུ་དུས་དྲན་སྐབས་ལ་རེད་བ། མི་ཌི་ཡ་སྐད་བཏང་ཐུབ་ཀྱི་རེད་ད། རེད་བ། སྡེ་བ་ལ་གཅིག་བྱེད་པ་ར་བྱས་ན་ང་ཚོ་མི་ཌི་ཡ་ལ་འབྲེལ་བ་བྱས་ནས་སྐད་བཏང་ཐུབ་ཀྱི་རེད་ད། ཁོ་ཚོ་ཡོང་གི་རེད་ད། ད་རིང་འདི་ལ་རྒྱལ་ཁབ་26་གི་དཔོན་པོ་སླེབས་དུས་ཙམ་པ་ལ་མི་ཌི་ཡ་གཅིག་སྐད་བཏང་མ་ཐུབ་ཡ་དེ་ཞབས་འདྲེན་རེད། སྤེན་པ་ཚེ་རིང་གིས་ཁྱོད་རང་ཚོ་སྤེན་པ་ཚེ་རིང་འཇོན་པོ་འཇོན་རབས་མང་པོ་ཞིག་འདུག་བ། སྤེན་པ་ཚེ་རིང་གིས་འཐུས་ཤོར་བཏང་ཡ་གི་རྒྱུ་མཚན་དེ་འདྲ་དེ་འདྲ་ལ་ལྟ་ནས་འཇོན་གི་མི་འདུག་མི་དེ་འཇོན་གི་མི་འདུག་ཁྱེད་རང་ཚོ་གི་མིག་བཙུམ་ནས་འོས་ཤོག་བླུགས་ནས་ང་ཚོ་ལོ་5་འཕྲོ་བརླག་བཏང་སོང་རེད་བ། ཁྱེད་རང་ཚོ་མང་པོ་བཤད་ད། སྒྲོལ་མ་ཚེ་རིང་གིས་བཤད་ཡ་ག་རེ་བཤད་ཀྱི་འདུག་རྒྱལ་བ་རིན་པོ་ཆེ་གིས་སྲིད་སྐྱོང་ངོས་འཛིན་བྱས་ཚར་རེད། ཨ་ནི་སྲིད་སྐྱོང་དང་ད་ལྟ་འདི་གིས་ཨ་ནི་ལས་ཀ་ཡག་པོ་བྱེད་ཀྱི་འདུག་ད་ཁྱེད་རང་ཚོ་དེ་འདྲ་བྱས་ན་རྒྱལ་བ་རིན་པོ་ཆེ་ལ་མི་འདོད། རྒྱལ་བ་རིན་པོ་ཆེ་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཁ་གཏད་བཅག་མཁན་རེད་མདོག་མདོག་བཤད་ནས། ཚོགས་གཞོན་གྱིས་ཁ་སང་དེ་འདྲ་དཀྲུག་ཡས་ཀྱི་སྐད་ཆ་ཚང་མ་བཤད་སོང་བ། དམངས་གཙོ་གི་ལམ་ལུགས་བཅས་མེད་སྐྱོ་ཅིག་གི་སྐད་ཆ་བཤད་སོང་བ། རེད་བ། འདི་ཡིན་དུས་ཙམ་པ་ལ་རོ་སྐད་ཆ་དེ་འདྲ་རྐྱང་རྐྱང་བཤད་ནས་འགྲོ་གི་ཡོད་རེད། ད་སྐད་ཆ་དེ་འདྲ་རྐྱང་རྐྱང་ད་ལྟ་དེ་ལ་མི་500་ལྷག་ཙམ་ཅིག་གིས་གཟིགས་གནང་བཞུགས་ཤག་རོ། ཁྱེད་རང་ཚོ་ད་ག་སེ་ང་བསྟན་འཛིན་ཡེ་ཤེས་གལ་ཆེན་པོ་ང་ཁྱེད་རང་ཚོ་གི་ཨེ་ཊེན་ཤན་དགོས་ཡ་མི་འདུག་ང་ལ་རོ། ཁྱེད་རང་ཚོ་ང་ལ་ལྟ་རོགས་བྱེད་ན་བསམ་བསམ་དེ་འདྲ་གི་ང་ཚོར་བ་སླེབས་ཀྱི་མི་འདུག་རོ། ཡིན་ནས་ངེད་ཀྱི་འདི་ནས་མ་བཤད་དེ་དེ་རོ་ང་རང་བློས་བཏང་ཡིན། ང་སྡུག་ཅག་ཆགས་ཀྱི་རེད། རོ། མཐའ་མ་དེ་ལ་ང་སྡུག་ཅག་ཆགས་ཀྱི་རེད། གནས་ཚུལ་གཅིག་འཇམ་པ་ར་ཅིག་ཡིན་ན་དེ་ཚོ་སྤྱི་ཚོགས་དཀྲུག་ཤིང་རྒྱག་མཁན་རེད་ལབ་ནས་རྙོག་དྲ་ཆགས་སྲིད་ཀྱི་རེད། འདི་ཆགས་ན་ཆགས། ཡག་ག་ཆགས་ན་ཆགས། སྡུག་ག་ཆགས་ན་ཆགས་རོ། ང་གྲ་སྒྲིག་ཡིན། རོ། ཡིན་ནའི་ངས་འདི་ནས་མ་བཤད་བསྡད་ཡ་དེ་རོ། ང་གཅིག་སློབ་སྦྱོང་མཁས་པ་དང་ང་དེ་ང་མི་ཐེབས་ཆག་ཅིག་རོ། ངེད་ཀྱི་མིག་མདུན་ལ་རོ་ནོར་འཁྲུལ་ཆེ་བ་དེ་འདྲ་མཐོང་ཡོང་དུས་ཙམ་པ་ལ་རོ། ང་བོད་པ་ཅིག་ཡིན་པའི་ཆ་ནས་ང་ཁ་བཙུམ་བསྡད་ན་ཨ་ཙི་ལས་རྒྱུ་འབྲས་ལ་འགྲོ་གི་མ་རེད། ང་ཟ་ཡ་མ་འདང་བའི་དཀའ་ངལ་མེད། བཏུང་ཡ་མ་འདང་བའི་དཀའ་ངལ་མེད། བསྡད་ས་མེད་ནི་དཀའ་ངལ་མེད་རོ། གང་སྐུ་ཅིག་དཀའ་ངལ་མེད། ང་ཚོ་ཚང་མ་གཅིག་པ་རེད་ད། བཙན་བྱོལ་ནང་ལ་ཡོད་དེ་ངེད་ཀྱི་བོད་པ་ཚང་མ་རོ་ཟ་ཡ་བཏུང་ཡ་མེད་ནི་དཀའ་ངལ་དེ་དཔེ་དཀོན་པོ་རེད། རོ། དྭངས་དྭངས་ཚང་མ་འགྲིགས་འགྲིགས་བྱས་ནང་མི་ཡག་ཐག་ཆོད་ཡོད་རེད་ཚང་མ་ལ། ཡིན་ནའི་ང་ཚོ་ཁ་བཙུམ་བསྡད་ན་འགྲིག་གི་རེད་པས། རོ། དགའ་མེད་དགའ་ཤོས་ཁྱེད་ཤིག་མེད་ད་སྤེན་པ་ཚེ་རིང་ལ་དགའ་དང་མ་དགའ་འོས་བླུག་དང་མ། ཡིན་ནའི་ནོར་འཁྲུལ་བྱེད་ས་འདི་ཚོ་ང་ཚོས་ཀྱི་མ་ཐེར་འདོན་བྱས་ནས། རོ། ང་སྤེན་པ་ཚེ་རིང་ལ་དགའ་གི་མེད་པ་ཆ་ཞིག་ཡིན་ནའི་སྤེན་པ་ཚེ་རིང་གི་ནོར་འཁྲུལ་བྱེད་རྒྱུ་དེ། དགའ་མ་དགའ་ངས་དགའ་མ་དགའ་དེ་ཁྱད་པར་ཡོད་མ་རེད་ད། སྤེན་པ་ཚེ་རིང་གི་ཁ་སང་མི་ཌི་ཡ་སྐོང་མ་ཐུབ་ཡ་ད། སྤེན་པ་ཚེ་རིང་གི་ཕ་གི་ལ་སྤྱི་འཐུས་ཁོ་རང་གི་ཨ་ནི་མཛད་རིམ་གཅིག་པད་ཁོ་ར་གཏོར་བཤིག་བཏང་ཡ་གི་རྩིས་རྒྱག་ནས་ཕར་ཚུར་མི་མང་དེ་འདྲས་མི་སྣ་གལ་ཆེན་པོ་ཡོད་ས་ལ་ཕར་ཚུར་འབུད་རྒྱག་བཏང་དགོས་ཡ་གི་གནས་ཚུལ་དེ་འདྲས་ཆགས་ཡ་དེ་ཚོ་ཐབས་སྐྱོ་བོའི་གནས་ཚུལ་མ་རེད་པས། དེ་འདྲའི་སྤེན་པ་ཚེ་རིང་གིས་ག་རེ་བྱས་ནས་བྱེད་དགོས་རེད། དེ་འདྲའི་མི་དཀྱིལ་ལ་གདོང་ནག་པོ་བཏོན་ནས་སྐད་ཆ་བཤད་ནས་ད་སོ་སོ་གི་ང་ཚོ་བོད་པ་དེ་ཞི་འཇམ་པོ་ཞེ་པོ་ཡོད་རེད། ཁོ་གདོང་པ་ཁོ་རང་གི་སྤྱོད་པ་དང་ཚང་མས་ཀྱི་རེད་བ། འདི་བོད་པའི་གི་གཤིས་ཀ་ཅིག་མཚོན་གྱི་འདུག་བས། འཛམ་བུ་གླིང་གི་སྡིངས་ཆ་དེ་འདྲའི་ཆེན་པོ་ཅིག་གི་སྒང་ལ་འགྲོ་ནས་རེད་བ། མཚོན་གྱི་འདུག་བས། ཁོ་གི་རྣམ་འགྱུར་དེ་འདྲའི་སྟོན་པ་ལ་བརྟེན་ནས་རྒྱ་མིས་མི་ནས་ལྟ་སྡོད་དུས་ཙམ་པ་ལ་བོད་པ་ནང་ལོགས་ལ་ཕར་ཚུར་མཐུན་གྱི་མེད་པ་དེ་གསལ་པོ་ཡིན་པ། འགོ་དཔོན་པོ་ནས་བྱས་ནས་མཐུན་གྱི་མེད་པ་དེ་གསལ་པོ་ཡིན་པ་དང་། རྒྱ་མི་གིས་འདི་ནང་ལོགས་ལ་པེ་ནི་ཨར་མི་ལབ་ནས་ག་ཚོད་བཏང་གི་རེད། ཁྱེད་རང་ཚོ་འདི་བར་ལ་ཡི་གེ་བྲིས་བསྡད་མཁན་མང་པོ་ཡོད་རེད་བ། ཚང་མ་བོད་པ་ཡིན་དགོས་ཡོད་མ་རེད། ཚང་མ་སྤེན་པ་ཚེ་རིང་ང་ལ་སྡུག་ཅག་བྲིས་ཀྱི་ཡོད་ན་སྤེན་པ་ཚེ་རིང་ཡིན་དགོས་ཡོད་མ་རེད། གལ་སྲིད་འདིའི་སྒང་ལ་ཕར་ཕྱོགས་ལ་སྤེན་པ་ཚེ་རིང་ལ་སྡུག་ཅག་བྲིས་བསྡད་མཁན་ཡིན་ན་བློ་བཟང་སེང་གེ་དང་བསྟན་འཛིན་ཡེ་ཤེས་དང་ཨ་ནི་ཁམས་པ་ཁ་ཤས་ཅིག་ཡིན་དགོས་ཡ་ཁྱབ་པ་ཡོད་མ་རེད། འདིའི་ནང་ལོགས་ལ་རྒྱ་མི་པེ་ནི་ཨར་མི་དཔེ་མང་པོ་ཡོད་རེད། པེ་ནི་ཨར་མི་ལབ་ན་ཀོ་མེན་རེ་རེ་བྲིས་པ་དང་པེ་ཤ་རག་ཡ་གི་ལས་ཀ་བྱེད་བསྡད་མཁན། བོད་པའི་མིང་འཁྱེར་བསྡད་མཁན། པོ་ཏ་ལ་འཁྱེར་བསྡད་མཁན། རྒྱལ་བ་རིན་པོ་ཆེ་གི་པར་བཞག་བསྡད་མཁན། བླ་ཆེན་ཁག་གི་པར་བཞག་བསྡད་མཁན་མང་པོ་ཡོད་རེད། འདི་པེ་ནི་ཨར་མི་དེ་ཡོད་པ་དེ་ཧ་གོ་དགོས་རེད། ད་ཚང་མ་ལ་ལན་རྒྱག་དགོས་ཡ་ཡོད་མ་རེད། རོ། རྒྱ་མི་གི་པེ་ནི་ཨར་མི། ད་པེ་ནི་ཨར་མི་བཏང་ཡ་གི་རྒྱུ་རྐྱེན་གཙོ་བོ་དེ་ག་བ་ལ་ཆགས་ཀྱི་ཡོད་རེད། འགོ་དཔོན་པོ་ནས་བྱས་ནས་རོ། འགོ་ཁྲིད། སྤྱི་འཐུས་ཡན་ཆད་ནས་ཕར་ཚུར་མི་འདུག་གས། སྲིད་སྐྱོང་རྐུབ་བཀྱག་སྒང་ལ་བསྡད་མཁན་ཅིག་དང་སྤྱི་འཐུས་ཅིག་ཕར་ཚུར་མ་མཐུན་དུས་ཙམ་པ་ལ་འདིའི་གནས་ཚུལ་དེ་ཆེན་པོ་ཆགས་ནས་རྒྱ་མི་གིས་འདི་ག་ལ་ག་ཚོད་འགྲོ་སོང་བཏང་གི་ཡོད་རེད། རྒྱུ་དཔལ་འབྱོར་བཏང་ནས་རོ། མི་ལ་ཀོ་མེན་བྲིས་བཅུག་གི་ཡོད་རེད། སྤྱི་ཚོགས་འཁྲུག་བཅུག་གི་ཡོད་རེད། སྤྱི་ཚོགས་འཁྲུག་སྟངས་དེ་འདྲས་རེད་མ་གཏོགས་རོ། ཅིག་བྲིས་མཁན་ཚང་མ་སྤེན་པ་ཚེ་རིང་ཕྱོགས་ཡིན་པ་འདྲ་བོ་ཅིག་དང་བློ་བཟང་སེང་གེ་ཕྱོགས་ཡིན་པ་འདྲ་བོ་ཅིག་དཀར་པོ་ནག་པོ་ཡོད་མ་རེད། འདི་བར་ལ་གྷི་རེ་ལའིན་ཅིག་ཡོད་རེད། འདི་ཧ་གོ་དགོས་ཡ་རེད། ཡིན་ནའི་ངེད་ཀྱིས་བོད་པ་ཅིག་ཡིན་པའི་ཆ་ནས་ནོར་འཁྲུལ་བྱེད་ཀྱི་འདུག་སྤེན་པ་ཚེ་རིང་གིས་དེ་འདྲ་དེ་འདྲ་དེ་འདྲ་བྱེད་ཀྱི་འདུག་ལབ་དུས་ཙམ་པ་ལ་རོ། ཁྱེད་རང་ཚོ་ནོར་འཁྲུལ་ག་རེ་བྱེད་ཀྱི་འདུག་འོན་ཏེ་བྱེད་ཀྱི་འདུག་གས་མི་འདུག་གས་ཡག་པོ་བྱས་ནས་ལྟ་དང་། མིག་མདུན་ནས་རོ་པར་ལྟ་དང་མ་སོང་ན་རོ་ཕར་རྒྱང་ནས་རོ་རྒྱང་རིང་པོ་གཅིག་སྒང་ལ་གཟིགས་དང་། ང་ཚོ་སྤེན་པ་ཚེ་རིང་རོ་ལོ་ལྔ་རྗེས་ལ་འགྲོ་གི་རེད། མི་གསར་པ་ཅིག་སླེབས་ཡོང་གི་རེད། ཡིན་ནའི། ཆུ་འགྲོ་ན་ཟམ་པ་དེ་ངེས་རོ། ཟམ་པ་དེ་བདག་པོ་རྒྱག་དགོས་ཡ་དཔེ་གལ་ཆེན་པོ་རེད་ད། Never burn the bridge. ཟམ་པ་མེ་དགྲ་བཏང་ཡ་ཡོད་མ་རེད་ད། ཟམ་པ་མེ་དགྲ་བཏང་ན་ཚང་མ་འགྲོ་ཚར་ད། ཕར་ཚུར་འགྲོ་ཅེས་ཡོང་ཐུབ་མ་རེད། འདི་ཡིན་དུས་ཙམ་པ་ལ་རོ། Try not to burn the bridge. Okay. ཆུ་འགྲོ་ན་ཟམ་པ་དེ་ངེས་ལབ་ཡ་ཅིག་ཡོད་རོ། ང་ཚོ་སྐད་ཆ་འོ་འདི་རེད། དོན་དག་རྡོག་རྡོག་ད། འདི་སྐད་ཆ་གཅིག་རེད། ད་འདི་ཚང་མ་དྲི་བ་བཏང་རོགས་བྱེད། ཁྱེད་རང་ཚོ་ཁ་བཙུམ་བསྡད་མ་ཉན། ཨ་ནི་གཅིག་ངེད་ཀྱི་སྡེ་བ་ལ་གཅིག་པིའུ་སྤྲང་པོ་པིའུ་འཁྲབ་བསྡད་རྒྱུ་ཅིག་དང་། ཨ་ནི་ཁྱེད་རང་ཚོ་ལྟད་མོ་ལྟ་མཁན་ཡིན་པ་འདྲ་བོ་ཅིག་ག་ལ་ཚོར་བ་མ་ཤར་རོགས་བྱེད། ཁྱེད་རང་ཚོ་ངོ་ཆོད་ནི་མི་འདུག་གས། ག་ཚོད་ཤེར་བྱེད་ཐུབ་ཐུབ། ག་ཚོད་སྐད་ཆ་བཤད་ཐུབ་ཐུབ། འདི་ཚོ་བཤད་དགོས་རེད། དཔེ་གལ་ཆེན་པོ་རེད། ག་ཅན་ལ་ད་ད་ལྟ་མ་བཤད་པ་ར་ཅིག་རྒྱལ་བ་རིན་པོ་ཆེ་གིས་ད་ཁོ་རང་ཚོ་གི་རོ། རྒྱལ་བ་རིན་པོ་ཆེ་བེད་སྤྱོད་བྱས་ནས། རྒྱལ་བ་རིན་པོ་ཆེ་གིས་པད་ཁོ་ར་གཅིག་བྱས་ཚར་ལབ་ནས་ད་ལྟ་ཚོགས་གཞོན་གྱིས་ལབ་ཀྱི་འདུག་བ། ཁ་སང་ཚོགས་གཞོན་གྱིས་ག་རེ་གསུང་གི་འདུག་རྒྱལ་བ་རིན་པོ་ཆེ་གིས་ཨ་ནི་སྲིད་སྐྱོང་ངོས་ལེན་བྱས་ཚར་རེད། འདི་ཡིན་དུས་ཙམ་པ་ཁྱོད་ཚོ་དེ་འདྲ་བྱས་ན་ཨ་ནི་རྒྱལ་བ་རིན་པོ་ཆེ་ཁ་གཏད་རེད་མདོག་མདོག་བཤད་ཀྱི་འདུག་དེ་འདྲ་ཡིན་པ་ར་ཅིག་ཡིན་ན། ངེད་ཀྱིས་ད་ལྟ་བཤད་བསྡད་ཡ་དེ། ངེད་ཀྱིས་ད་ལྟ་རོ་སྐྱོན་འཛུགས་བྱེད་བསྡད་ཡ་དང་། ངེད་ཀྱིས་ད་ལྟ་སྒང་ལ་མགོ་ལ་བསྡད་མཁན་ནི་རོ། སྤེན་པ་ཚེ་རིང་ནས་བྱས་ནས་རོ་ཚང་མ་ལ་སྐྱོན་འཛུགས་བྱེད་བསྡད་ཡ་དེ་རོ། རྒྱལ་བ་རིན་པོ་ཆེ་གིས་ང་ལ་ཐོབ་ཐང་སྤྲད་སོང་། རོ། དེ་འདྲ་ཡིན་ན། རྒྱལ་བ་རིན་པོ་ཆེ་གིས་དྲང་བདེན་ཡིན་མིན་ལ་མ་བལྟས་པར་དཀའ་ངལ་སྡུག་སྐད་རྒྱབ་ཤོག་ང་ཚོ་བསྡད་ཀྱི་ཡོད་རེད། སྡུག་སྐད་རྒྱབ་ཤོག་རོ། དྲང་བདེན་ཡིན་མིན་ལ་མ་བལྟས་པར་ལར་ད་དྲང་པོ་ཡིན་དང་མ་ཡིན་ལབ་ཡ་དེ་མ། སེམས་པ་ནང་ལ་དོགས་འདྲི་ང་ཚོ་ལ་བྱེད་ཤོག་ ང་ཚོ་འདི་སྐད་རྒྱབ་དང་ང་ཚོ་འདི་བསྡད་ཡོད་རེད་བ། རེད་བ། འདི་ག་རེ་བྱས་ནས་གོང་ས་མཆོག་གིས་ག་རེ་བྱས་ནས་གསུངས་རེད། འོན་ཏེ་ག་ཅི་ལབ་ན་ཁུག་ཀྱོག་ཁ་ཤས་ཅིག་ལ་ཨ་ནི་དཔོན་པོ་གིས་མི་འདོད་ཁྱེད་རང་ཚོ་ད་རིང་ཚོགས་འདུ་ལ་མ་ཡོང་ན་སྒོར་མོ་400་ཆད་རྒྱག་གི་ཡིན་ད་ལབ་བསྡད་ཀྱི་འདི་འདྲའི་གི་རེད་བ། དམངས་གཙོ་གི་ཁྲིམས་དང་འགལ་བསྡད་ཀྱོག་གི་ལས་ཀ་འདི་འདྲའི་མང་པོ་ཅིག་རེད་བ། ཁྱེད་རང་ཚོ་ད་རིང་འདི་ལ་ཤོག་མ་གཏོགས་བཅུ་ཤོག་གི་ལས་ཀ་ཅིག་ཡོད་རེད། འདི་ལ་ཤོག་ཆད་པ་རྒྱག་གི་ཡིན་ད་ལབ་ནས་མི་འདོད། འདི་ག་ལ་ཅིག་སྲིད་སྐྱོང་ཁ་སང་མི་སྒེར་འགྲོ་དུས་ཙམ་པ་ལ་ཆད་པ་རྒྱག་གི་ཡིན་ད་ག་ཚོད་ལབ་སོང་། འདི་ཚོ་ཚང་མ་དམངས་གཙོ་གི་ཁྲིམས་དང་འགལ་བསྡད་ཡོད་རེད། དེ་འདྲའི་ཆད་པ་རྒྱག་ཡ་ག་བ་ཡོད་རེད། ང་ཡོང་གི་མེད་ལབ་ན་ང་འདོད་པ་རེད་བ། ང་འགྲོ་མ་འགྲོ་ང་འདོད་པ་རེད་བ། སློབ་གྲྭ་སྤུ་གུ་དེ་ཚོ་ལ་སྙིང་རྗེ། ག་ཚོད་ཆད་པ་རྒྱག་གི་ཡིན་ལབ་ནས་རྦད་ཁོ་རང་འགོ་གཙོ་འཛིན་ཌའི་རེག་ཊར་ཡན་ཆད་ནས་མ་ཨ་ནི་འདི་འདྲ་བྱེད་ཀྱི་འདུག་བ། འདི་ཚོ་འདིའི་རིགས་འདི་མ་ཆགས་ཡའི་ཆེད་དུ། སྡུག་སྐད་རྒྱབ་ཤོག་དྲང་བདེན་ཡིན་མིན་ལ་མ་བལྟས་པ་བྱས་ང་ཚོ་ལ་སྐད་རྒྱབ་ཤོག་ང་ཚོ་དེ་བསྡད་ཡོད་རེད་ལབ་ནས་གོང་ས་མཆོག་གིས་ཞལ་དྲོ་མོའི་ངང་ནས་ཐོབ་ཐང་སྤྲད་ཚར་རེད། འདི་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་སེམས་ཁྲལ་མ་བྱེད་ཨ། བསྟན་འཛིན་ཡེ་ཤེས་ཀྱིས་རེད་བ་སྐད་ཆ་འདི་ནས་མཚམས་མཚམས་བཤད་ཡོང་དུས་ཙམ་པ་ལ་ཐོས་མ་སི་ཡོང་གི་ཡོད་ཀྱི་རེད། རེད་བ། ཚོར་བ་གཅིག་སྒང་ནས་སྐད་ཆ་བཤད་དགོས་རེད། མཚམས་མཚམས་བསམ་བློ་བཏང་ནས་སྐད་ཆ་བཤད་དགོས་རེད། མཚམས་མཚམས་ཚོར་བ་སྒང་ལ་སྐད་ཆ་བཤད་དགོས་རེད། འདི་ཡིན་དུས་ནོར་སྲིད་ཀྱི་རེད། ནོར་བ་ར་ཅན་ཡིན་ན་བསྟན་འཛིན་ཡེ་ཤེས་ཧང་སང་གི་མི་འདུག་ཁ་ཅིག་ལ་ད་དྲང་བདེན་ཡིན་མིན་ལ་མ་བལྟས་པ་བྱས་ནས་སྐད་ཆ་ཅིག་མ། སེམས་པ་ནང་ལ་དོགས་འདྲི་ག་རེ་ཡོད་ན་བྱེད་ཤོག་ལབ་ཡ་དེ་ངས་སྤོབས་པ་ཆེན་པོའི་སྒང་ནས་སྐད་ཆ་བཤད་བསྡད་དེ་རྒྱུ་མཚན་འདིར་རོ། ཁྱེད་རང་ཚོ་ཧ་གོ་དགོས་ར། འདི་བྱས་ད་ཐུབ་བསྟན་ཐོགས་མེད་ལབ་ཡ་དེ། བསྟན་འཛིན་ཡེ་ཤེས་ཁ་སང་སྤེན་པ་ཚེ་རིང་སླེབས་མི་འདུག་སྤེན་པ་ཚེ་རིང་ཊོ་རོན་ཊོ་ལ་སླེབས་དུས་ཙམ་པ་ལ་བོའི་ཀོཊ་བྱེད་དགོས་རེད་ལབ་མཁན་ང་ཡིན། རོ། ངའི་ཁ་ལ་ཉན་ཡོད་ན་འདྲ། ངའི་ཁ་ལ་ཉན་མེད་ན་འདྲ། ཐ་མ་ཐག་ཆོད་དེ་ལ་མི་1000་ཡོད་ས་དེ་ལ་མི་500་600་ཅིག་སླེབས་ཤག་འདི་ཡི་སླེབས་ཡོད་མེད་གང་ཤེས། རོ། མི་འདི་ལས་མང་ང་ནི་མི་འདུག་རོ། བསྟན་འཛིན་ཡེ་ཤེས་མཉམ་དུ་བསྟན་འཛིན་ཡེ་ཤེས་ཀྱི་ལབ་ནས་ཉན་ཡིན་ན། ཡང་འདི་ནས་ཁོ་རང་ཚོ་གོ་རྟོགས་ག་ལ་སྤེན་པ་ཚེ་རིང་གིས་འཇོན་གྱི་མེད་པ་དེ་མཐོང་ཡོད། མང་ཆེ་བ་དེ་སྤེན་པ་ཚེ་རིང་གིས་འཇོན་གྱི་མེད་པ་ཅིག་དང་ང་ཚོ་ལ་ལི་ཌར་ཡག་པོ་མི་འདུག་ལབ་ནས་རོ། རྒྱབ་སྐྱོར་མ་བྱས་ནས་སླེབས་ཡོད་མ་རེད། རེད་བ། འདི་ཡིན་དུས་ཙམ་པ་ལ་ང་འདྲ་བོ་ཅིག་འགྲོ་བ་ར་ཅིག་ཡིན་ན་ང་ཆེན་པོ་གང་མེད་ཆུང་ཆུང་གང་མེད། ང་འདྲ་བོ་ཅིག་ཁ་ཏིང་འགྲོ་བ་ར་ཅིག་ཡིན་ན་ང་ཡར་འགྲོ་ན་ཡང་འདྲ་མར་འགྲོ་ན་འདྲ་གང་སྐུ་ཅིག་ཡོད་མ་རེད། ཡིན་ན་ཡང་། བསྟན་འཛིན་ཡེ་ཤེས་ལབ་དུས་ཙམ་པ་ལ་ར། ང་དྲང་པོ་ལབ་འོ་ཊོ་རོན་ཊོ་ལ། ཆ་བཞག་ས་གི་མི་ཅིག་ཡིན། ཆ་བཞག་གི་ཡོད། ང་ལ་ཆ་བཞག་མཁན་མ་བཞག་མཁན་མང་པོ་ཡོད་ཀྱི་རེད་ད། ཧ་གོ་མེད། ཁ་ཅིག་ལ་ད་མདུན་ལ་སླེབས་ཀྱི་མ་རེད་ད་ལྟ་བར་དུ། རོ། འདི་ཡིན་དུས་ཙམ་པ་ལ་ཆ་བཞག་མཁན་མང་པོ་ཅིག་མདུན་ལ་སླེབས་ཀྱི་ཡོད་རོ། འདི་ཡིན་དུས་ཙམ་པ་ལ་རོ། ངེད་ཀྱི། འགྲོ་གི་མེད། མ་འགྲོ་དགོས་རྒྱུ་མཚན་ག་རེ། བོད་དེ་རྒྱ་མི་ཆ་ཤས་རེད་ལབ་སོང་། དེ་འདྲའི་འདྲ་བོ་གཅིག་གི་མི་གཅིག་གི་བར་ལ་ང་འགྲོ་བ་ར་ཅིག་ཡིན་ན། རོ། ང་ལོ་རྒྱུས་ཀྱི་ཐད་ལ་ནག་པོ་ཆགས་མཁན་འགྲོ་གི་མེད་ད། ང་ལོ་རྒྱུས་ཀྱི་ཆེད་ལ་ང་འགྲོ་མེད་ད། ངས་ངོ་རྒོལ་རྒྱབ་ཡིན་ལབ་ནས་ངས་ད་ལྟ་བར་དུ་རོ་ལས་ཀ་མང་པོ་ཅིག་ལ་ངས་ཀྱི་ཉི་མ་ཁྱེད་རང་ཚོ་ལ་དཔང་པོ་སྟོན་ཡས་ཡོད་རོ། ངས་དེ་འདྲ་ཅིག་བྱེད་ཀྱི་རེད་ད། ངས་སྤྱི་པ་ག་ལ་ཡིན་ན་འདྲ། ང་རང་འདི་བསྡད་ས་ལ་ཡིན་ན་འདྲ། ང་ཚོ་སྐད་ཆ་མང་པོ་བཤད་མྱོང་། མ་འོངས་པ་ལ་དཀའ་ངལ་འདི་འདྲ་འཕྲད་ཀྱི་རེད་ད་ལབ་ནས་རོ། དཀའ་ངལ་འཕྲད་རྒྱུ་ཡང་མང་པོ་བྱུང་ཡོད་རེད། སྤྱི་པ་ནང་ལོགས་ལ་ཡང་མ་འོངས་པ་དཀའ་ངལ་འཕྲད་ཀྱི་རེད་ད་ལབ་དུས་འཕྲད་རྒྱུ་མང་པོ་བྱུང་ཡོད་རེད། ངས་ཁ་སང་ཉི་མ་ཁྱེད་རང་ཚོ་ལ་ལབ་ཡོད་རེད། སྤེན་པ་ཚེ་རིང་ཡར་ལངས་པ་ར་ཅིག་ཡིན་ན་ང་ཚོ་བོད་པ་འདི་ཟང་ངེ་ཟིང་ངེ་ཐེ་ཚེ་བེ་ཚེ་ལོ་5་ད་ཕར་བཞག་རོ། ལོ་ད་ལྟ་མང་པོ་ཅིག་ལ་དཀའ་ལས་བརྒྱབ་བཞག་རྒྱུ་དེ་རོ། ད་ཁོས་ལོ་5་གི་འཐུས་ཤོར་བཏང་རྒྱུ་དེ་རོ། ཡར་སྒྲིག་དགོས་བྱུང་ན་ལོ་15་འགོར། ལོ་15། ག་འདྲས་རེད་ལ་ད། སྲིད་སྐྱོང་རོ། སྲིད་སྐྱོང་ཟུར་པ་བློ་བཟང་སེང་གེ་གིས་ལོ་10འི་རིང་ལ་དཀའ་ལས་བརྒྱབ་ནས་ཊི་བེཊ་ཕན་དང་མཉམ་དུ་ལ་ཁ་ཁ་ཕྱིར། རོ། བོད་ཀྱི་ཐེབས་རྩ་ཁང་ལ་ཡིན་རོ། ཊི་བེཊ་ཕན་དང་མཉམ་དུ་ལ་ཁ་ཁ་བྱས་ནས་རོ། ང་ཚོ་རོ་འཛམ་བུ་གླིང་གི་རོ་ད་མི་ལྐུགས་པ་ལྐུགས་ཤོས་ཅིག་ལ་སྐད་ཆ་དྲིས་པ་ར་བྱས་ན་པེ་ཤག་ཁྱོད་ལ་ཁ་ཐུག་ཕུལ་ནས་དགོས་པས་སྐྱོག་ནས་དགོས་པས་ལབ་ན་རོ། ཁ་ཐུག་དགོས་ལབ་ཀྱི་རེད་མ་གཏོགས་སྐྱོག་ནས་དགོས་ལབ་མཁན་སུ་གཅིག་ཡོད་མ་རེད། དེ་འདྲའི་གི་པེ་ཤག་ད་ཁྱོད་རང་ཚོ་ལ་ཁ་ཐུག་བཤད་པ་ར་བྱས་ན། བོད་གཞུང་ལ་པེ་ཤག་ཁ་ཐུག་སླེབས་ས་གི་ས་ཆ་ཅིག་བཟོས་དུས་ཙམ་པ་ལ་རོ། སྔོན་མ་ནས་ད་ལྟ་བར་དུ་སྐད་གྲགས་ཆེན་པོ་མང་པོ་བྱུང་ཡོད་རེད། ད་དྲང་པོ་ལབ་འོ། རྒྱལ་བ་རིན་པོ་ཆེ་བཞུགས་པའི་སྐབས་ལ་ད་དངོས་གནས་ཁོ་རང་ཚགས་ཚུད་པོ་ཡག་པོ་ཆགས་ཡོད་རེད། འདིའི་རྗེས་ལ་ཟམ་གདོང་རིན་པོ་ཆེ་རེད། རོ། ཟམ་གདོང་རིན་པོ་ཆེ་སྐབས་ལ་ཊི་བེཊ་ཕན་ལག་པ་འཆང་ཡས་ཀྱི་ཐབས་ཤེས་བྱས་རེད། ཟམ་གདོང་རིན་པོ་ཆེ་རོ། ཆབ་སྲིད་སྒང་ལ་གོ་རྟོགས་ཡག་པོ་རེད། རོ། ཨ་ནི་སྤྱི་ཚོགས་ཀྱི་སྟེང་ལ་འདི་ཡོད་རེད། མི་གི་གུས་བརྩི་ཡོད་རེད། རོ། མི་གི་མཐོང་བཞག་གོ་རེད། འདི་དུས་ཙམ་པ་ལ། རོ། བཀའ་བློན་ཁྲི་པ་བྱེད་དུས་ཙམ་པ་ལ། ཊི་བེཊ་ཕན་ལ་བྱེད་དོ་བྱེད་དུས་ཙམ་པ་ལ་རིན་ཆེན་རྟ་ལོ་རེད། བློ་བཟང་སྙན་གྲགས་རེད། གཅིག་གིས་ག་རེ་ལབ་རེད། བློ་བཟང་སྙན་གྲགས་ཡིན་ས་ཡོད། ཕལ་ཆེར་རིན་ཆེན་རྟ་ལོ་ཡིན་ས་ཡོད། འོ། ཊི་བེཊ་ཕན་བོད་ཀྱི་ཐེབས་རྩ་ཁང་འདི་ལ་ཨ་ནི་ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་ཡིན་པའི་སྐབས་ལ། ཊི་བེཊ་ཕན་སྒང་ལ་སྐད་ཞུས་དུས་རིན་པོ་ཆེ་འདི་ལས་ཞེ་མོ་ཚ་བོ་དེ་བཞེས། རོ། ད་འདི་གཡུག་ཤོག་ཞེ་མོ་ཚ་བོ་བཞེས་ལབ་ཡས་ཀྱི་སྐད་ཆ་ཅིག་བྱུང་ཡོད་རེད། བྱུང་ཡོད་མ་རེད། ཟམ་གདོང་རིན་པོ་ཆེ་ང་ཡིན་ལབ་ན་རོ། དེ་འདྲས་ཀྱི་ཆབ་སྲིད་སྒང་ལ་མཁས་པ་ཅིག་དང་མི་དངོས་གནས་ཁོ་རང་དེ་འདྲས་ཀྱི་ནུས་པ་ཡོད་མཁན་གྱི་རོ། དཔོན་པོ་ཅིག་ཡིན་ན་ཡི་རེད་བ། ཊི་བེ་ཊན་གྱིས། རིན་པོ་ཆེ་ད་འདིའི་སྐོར་ལ་ཇུས་གཏོགས་མ་བྱེད་རོགས། འདི་ལས་བཞད་མོ་ཚ་བོ་ཅིག་བཞེས་ལབ་ནས་རིན་པོ་ཆེ་བཏང་ཡོད་རེད་ད། འདི་སྒང་ནས་རིན་པོ་ཆེ་གིས་དྲང་པོ་ར་དྲང་པོ་ཡིན་ན་འདྲ་ག་རེ་ཡིན་ན་འདྲ་འདི་སྒང་ལ་ཚིག་གཅིག་བཤད་ཐུབ་ཡོད་མ་རེད། འདི་ལས་ལྷག་བློ་བཟང་སྙན་གྲགས་ཚུར་བཏང་རེད། ད་འདོད་རིན་པོ་ཆེ་འདི་མཉམ་དུ་ལ་ཚུད་རེད་ད། དོན་དག་རྡོག་རྡོག་བོད་ཀྱི་ཐེབས་རྩ་ཁང་ལབ་ཡ་དེ་ཁྱེད་རང་ཚོ་གིས་ད་ལྟ་རིན་པོ་ཆེ་ལབ་ཀྱི་འདུག་བ། ཟམ་གདོང་རིན་པོ་ཆེ་ང་ནི་དངོས་གནས་ཁོ་ར་ཆབ་སྲིད་ད་རིང་ཁ་སང་ཆབ་སྲིད་པ་ཅིག་མ་གཏོགས་རེད་བ། ང་དངོས་གནས་ཁོ་ར་རིན་པོ་ཆེ་ལ་ངོས་འཛིན་བྱེད་ཀྱི་མེད། ང་ཆོས་ནི་ཞུས་མ་མྱོང་། བླ་མ་བསྟེན་མ་མྱོང་། གང་གོ་ཆེ་མེད། ང་སྡུག་ཅག་ཡི་གང་ལབ་ཡ་མེད་རེད་བ། ཡིན་ནའི་ཆབ་སྲིད་པ་རེད་རེད་བ། འདི་ངོས་ལེན་བྱེད་དགོས་རེད་ད། ཆོས་དང་སྲིད་གཉིས་ཆ་ང་ཚོ་ད་ལྟ་ཆོས་སྲིད་ཟུང་འབྲེལ་གྱི་ཐོག་ནས་འགྲོ་བསྡད་ཡོད་རེད་བ། ཡིན་ནའི་དབྱེ་བ་བཅད་ས་ག་དུས་བཅད་དགོས་རེད་ལབ་ན་འདི་འདྲས་ཀྱི་བར་ལ་བཅད་དགོས་རེད། རིན་པོ་ཆེ་གིས་ཆབ་སྲིད་བརྩི་གི་འདུག་བས། རིན་པོ་ཆེ་གིས་དངོས་གནས་ཁོ་རང་ཆོས་ཕྱོགས་ཀྱི་ཐོག་ནས་གང་གོ་ཅིག་ལབ་ཡ་མེད་ང་རེད་བ། ཡིན་ནའི་རིན་པོ་ཆེ་ངེད་ཀྱི་ཆབ་སྲིད་ཀྱི་མི་གཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད་བ། ཆབ་སྲིད་པ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་མ་གཏོགས་རེད་བ། ང་དེ་འདྲའི་བླ་མ་དང་དེ་འདྲའི་གང་གོ་ཅིག་བསྟེན་མ་མྱོང་རེད་བ་ཡ། ཁ་ཤས་ཀྱིས་ལབ་ན་རྒྱལ་བ་རིན་པོ་ཆེ་གིས་དཔེ་ཐུགས་མཉེས་པོ་བྱས་ཀྱང་ཕོ་བྲང་ནང་ལོགས་ལ་བཞུགས་ཡོད་རེད་ལབ་ནས་རེད། དཀའ་ངལ་འདི་རེད་ང་ཚོ་ལ། དཀའ་ངལ་ཆེ་ཤོས་འོ་འདི་རེད། རྒྱལ་བ་རིན་པོ་ཆེ་གི་ཉེ་འགྲམ་ལ་བསྡད་ནས་ཨ་ནི་དོ་རྫོགས་བསྡད་མཁན་དེ་ལ་ང་ཚོ་རྒྱལ་བ་རིན་པོ་ཆེ་ལ་མཚན་ཤས་ཆེན་པོ་ཅིག་ཆགས་ས་རེད་བསམ་ནས་ཁོག་པའི་གི་སྙིང་ལ་འོ་འདི་སེམས་པ་ལ་བསམ་བློ་བཏང་ནས་རེད་བ། རྒྱལ་བ་རིན་པོ་ཆེ་མདུན་ལ་མ་བསྡད་ནས་ཨ་ནི་ག་རེ་བྱེད་པ་ར་བྱས་ན་ཁོ་ཆུ་ནང་གི་ཏུ་རི་འདྲ་བོ་རེད། བརླག་འགྲོ་གི་རེད། ཡིན་ནའི་རྒྱལ་བ་རིན་པོ་ཆེ་གི་ཉེ་འགྲམ་ལ་བཞུགས་ནས་རེད་བ། རྒྱལ་བ་རིན་པོ་ཆེ་ལ་མཚན་ཤས་ཆེན་པོ་ཅིག་ཆགས་ས་རེད། མི་དེ་ཚོ་གི་བྱེད་སྟངས་དེ་ཚོ་ཡག་པོ་མི་འདུག་ཆབ་སྲིད་ཞེ་པོ་རྩེ་གི་འདུག་འདི་འདྲས་བྱས་ནས་རེད་བ། ང་ཚོ་གི་བས་ཅིག་གི་སྐུ་སྒེར་ལ་ཨ་ནི་ལས་བྱེད་དེ་ཚོ་ཡག་པོ་མི་འདུག་ལབ་ཡ་དང་དེ་ཚོ་ལབ་དུས་རྒྱལ་བ་རིན་པོ་ཁ་ཤས་ཀྱིས་དཔེ་སྡུག་ཅག་རེད། ཁོ་ཚོ་རྒྱལ་བ་རིན་པོ་ཆེ་གི་ད་བླ་བྲང་མི་འདུག་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་གི་ཡོད་རེད་ལབ་ནས་ཁྱེད་རང་ཚོ་གི་བེད་སྤྱོད་འོ་འདི་བྱེད་ཀྱི་ཡོད་རེད་བ། ཡིན་ནའི་མགོ་ཚོས་མཁན་ཅིག་གིས་མགོ་ཚོས་ཀྱི་རེད། རྒྱལ་བ་རིན་པོ་ཆེ་ཚེ་འདི་ཕྱི་གཉིས་ཀྱི་སྐྱབས་གནས་ཡིན་པ་དང་ལྟ་བའི་མིག་དང་ཁོག་པའི་སྙིང་ལྟ་བུ་ཡིན་པ་དེ་ང་ཚོ་བོད་པ་ཚང་མས་ལ་བརྗོད་མི་དགོས་པ་ཧ་གོ་གི་ཡོད་རེད་བ། དད་པ་ག་ཚོད་ཡོད་མེད། ངས་རྒྱལ་བ་རིན་པོ་ཆེ་ལ་དད་པ་ག་ཚོད་ཡོད་དང་མ་ཡོད་དེ་ངས་མི་གཅིག་ལ་ཐ་ན་ང་རང་ཨ་མ་ལ་ཡང་པུ་རུབ་བྱེད་དགོས་མེད་རེད་བ། འདི་ངས་ཧ་གོ་གི་རེད་བ། ངའི་སེམས་པ་ཧ་གོ་གི་རེད། ང་གཤིན་རྗེ་ཆོས་རྒྱལ་ང་གཉིས་ཀྱི་སྐད་ཆ་རེད་འདི། རེད་བ་ཡ། དེ་འདྲས་ཡིན་དུས་ཙམ་པ་ལ་རེད་བ། འདི་དེ་འདྲའི་རྩིས་བསྡད་ས་ཅིག་གི། དེ་འདྲའི་གི་ཁོག་པའི་སྙིང་ལྟ་བུ་དང་རེད་བ། ལྟ་བའི་མིག་ལྟ་བུ་ཡིན་པའི་གི་ཨ་ནི་དེ་འདྲའི་གི་ནོར་བུ་ཅིག་གི་མདུན་ལ། ཨ་ནི་མཐའ་ཚང་མ་ལ་གད་སྙིགས་བསྡད་ཡོད་ན་གད་སྙིགས་དེ་གཙང་མ་བཟོ་དགོས་རེད་བཟོ་དགོས་མ་རེད། འདི་བཟོ་ཡ་འདི་སོ་སོ་གི་ལས་འགན་རེད་མ་རེད། འདི་ངེད་ཀྱི་ལས་འགན་འདི་བྱེད་དགོས་རེད་བ། རྒྱལ་བ་རིན་པོ་ཆེ་གིས་དེ་འདྲ་བྱེད་དུས་ཙམ་པ་ལ་དངོས་གནས་ཁོ་རང་། ཟམ་གདོང་རིན་པོ་ཆེ་དོན་དགོས་ཡ་ཅི་ཡང་ཡོད་མ་རེད། དོན་རེད། ཆབ་སྲིད་པ་མེད་ན་ག་རེད་ད། འོས་ཤོག་བླུག་ཡས་ཀྱི་ཉི་མ་གཉིས་སྔོན་ལ་དོན་རེད། ཆབ་སྲིད་པ་མེད་ན་ག་རེད་ད། བཅའ་ཁྲིམས་རིན་པོ་ཆེ་འགྲེལ་བཤད་རྒྱག་དུས་ཟམ་གདོང་རིན་པོ་ཆེ་མིང་འདི་རྗེས་ལ་མང་ང་བཏོན་སོང་། སྒྲོལ་མ་ཚེ་རིང་གིས་བཏོན་སོང་། འདི་རྗེས་ལ་སྤྱི་འཐུས་ནང་ལ་དེ་འདྲ་བཏོན་སོང་། ད་ལྟ་འགྲེལ་བཤད་རྒྱག་ཡོང་མཁན་མི་འདུག་བ། ག་ཅི་ནས་དགོས་པ་རྒྱུ་མཚན་ཡོད་མ་རེད། དགོས་མཁོ་མཐོང་གི་ཡོད་མ་རེད། ངས་མིང་བཏོན་ནས་ངས་ང་གླེན་ཡིན་ལབ་ན། མིང་འདི་རྗེས་ལ་མང་པོ་བཏོན་སོང་བ། འདི་དུས་ཙམ་པ་གསལ་བཤད་མི་འདུག་འགྲེལ་བཤད་མི་འདུག་གང་དགོས་ཀྱི་མི་འདུག་དེ་འདྲས་ག་འདྲས་རེད། འདི་ཆབ་སྲིད་པ་རེད་ཤག་ལབ་ནས་ངའི་རྒྱུ་མཚན་འོ་འདི་ཤོད། ང་བླ་མ་གི་བསྟེན་ཕྱོགས་ངོས་ནས་དངོས་གནས་བླ་མ་མ་རེད་དང་ཨ་ནི་གཅིག་གིས་དེ་འདྲས་མ་རེད། དེ་འདྲས་རྩ་བ་ཉིད་ནས་ལབ་ཀྱི་མེད། ང་ཆོས་ཕྱོགས་ཀྱི་ཐོག་ནས་ངས་གང་དགོས་ཀྱི་ལབ་ཀྱི་མེད། ཟམ་གདོང་རིན་པོ་ཆེ་ལ་གང་དགོས་ཀྱི་བཤད་ཡས་མེད། ང་བཤད་མཁན་མི་ཁོ་རང་མ་རེད། ཆུང་དྲགས་རེད་བེད་ཁོ་རང་རེད་བ་ཡ། དེ་འདྲས་ཡིན་དུས་ཙམ་པ་ང་དེ་འདྲས་ག་ལ་བཤད་ཡས་མེད། མཁས་དབང་མ་རེད་དང་གཅིག་མ་རེད། སློབ་སྦྱོང་ཡོད་མ་རེད། དེ་འདྲས་རྩ་བ་ཉིད་ནས་ལབ་ཀྱི་མེད་ད། ངེད་ཀྱི་མཁས་པ་རེད། རེད་བ། ཆབ་སྲིད་གོ་རྟོགས་ཆེན་པོ་རེད། ཚང་མ། ཆེ་རི་ཆེ་ཚད་ཚང་མ་ཡག་རི་ཡག་ཚད་ཚང་མ་ཟམ་གདོང་རིན་པོ་ཆེ་རེད་ལབ་ཡོད། དེ་འདྲས་ཡིན་དུས་ཙམ་པ་ལ་ལས་ཀ་བྱེད་སྟངས་དེ་དེ་འདྲས་བྱེད་ཀྱི་མི་འདུག་ང་ཚོ་རེད་བ། དངོས་གནས་ཁོ་རང་བསམ་བློ་བཏང་སྟངས་དེ་འདྲས་བྱེད་ཀྱི་མི་འདུག་ལབ་ནས་ད་དཔེར་ན་ད་ག་རང་རེད་བྱེད་སྟངས། ཟམ་གདོང་རིན་པོ་ཆེ་གིས། དྲང་པོ་ལབ་དགོས་རེད་བ། ད་ཆབ་སྲིད་པ་རེད། ད་ད་ག་རང་བཞག་བཞག་ན་འགྲིག་གི་འདུག་རེད་བ། དེ་འདྲས་བྱས་ནས་ངེད་ཀྱི་ད་སྐད་ཆ་དེ་མར་ཅིག་སླེབས་ཡོང་དུས་ཙམ་པ་ཡང་དེ་འདྲས་ག་ལ་ཕར་རྒྱུག་འགྲོ་འདུག་ད་ཊི་བེཊ་ཕན་ག་ལ་སྐད་བཤད་དགོས་རེད། ད་ཊི་བེཊ་ཕན་རེད་བ། བོད་ཀྱི་ཐེབས་རྩ་ཁང་། ད་བོད་ཀྱི་ཐེབས་རྩ་ཁང་དེ་ག་རེ་ཆགས་རེད། རེད་བ། ཟམ་གདོང་རིན་པོ་ཆེ་གིས་གླགས་འཁེལ་ཡོད་མ་རེད་ད། ཁྱེད་རང་ཚོ་ཟམ་གདོང་རིན་པོ་ཆེ་དངོས་གནས་ཆབ་སྲིད་མཁས་པ་རེད་ལབ་ན་འདྲ། བོད་པའི་ནང་ལ་རེད་ལབ་ན་འདྲ། ཟམ་གདོང་རིན་པོ་ཆེ་གིས་རེད་བ། བྱེད་དུས་ཙམ་པ་ལ་རེད་བ། ཟམ་གདོང་རིན་པོ་ཆེ་ལ་མགོ་སྐོར་བཏང་མཁན་མང་པོ་བྱུང་རེད། རེད་བ། བལ་ཡུལ་གྱི་ད་ལྟ་ཚོང་སྟོབས་ན་འདི། རེད་བ། ད་ལྟ་ཀ་རོར་མང་པོ་སྐད་ཆ་དེ་ཀ་རོར་ཁ་ཤས་ཅིག་ཁྱེར་ནས་ཟམ་གདོང་རིན་པོ་ཆེ་ལ་མགོ་སྐོར་གཡོགས་རེད་ད། རེད་བ། ཟམ་གདོང་རིན་པོ་ཆེ་ལ་མགོ་སྐོར་གཡོགས་རེད། མགོ་སྐོར་གཡོག་མཁན་དེ་སུ་ཡིན་མིན་ཧ་གོ་ར། བློ་བཟང་སྙན་གྲགས་ཁོང་ཚོ་རེད། དེ་འདྲ་རྡོག་རྡོག་མགོ་སྐོར་གཡོགས་རེད་ར། ད། ལོ་མང་པོ་ཅིག་ལ་སྤེན་པ་ཚེ་རིང་གིས་ལོ་5་ལ་ང་ཚོ་སྤྱི་པ་ལ་འཐུས་ཤོར་བཏང་ཡས་འདི་རོ། ང་ཚོ་སྤྱི་པ་ལ་སྤེན་པ་ཚེ་རིང་ལོ་5་རིང་ལ་འཐུས་ཤོར་བཏང་ཡས་འདི་ཡར་བཟོ་དགོས་བྱུང་ན་ལོ་15་འགོར་གི་རེད་ལབ་ཡས་འདི་རྒྱུ་མཚན་ག་རེ། ཟམ་གདོང་རིན་པོ་ཆེ་སྐབས་ནས་ཕྱི་ནས་རོ། ཊི་བེཊ་ཕན་གྱི་རྙོག་དྲ་ཡོད་རོ། བོད་ཀྱི་ཐེབས་རྩ་ཁང་རྙོག་དྲ་ཡོད་རོ། རྙོག་དྲ། སྲིད་སྐྱོང་བློ་བཟང་སེང་གེ་སླེབས། ལོ་ལྔ་དང་པོ་དེ་ལ་མཉམ་དུ་བྱས་ནས་དཀའ་ལས་བརྒྱབ་ནས་དཀའ་ལས་བརྒྱབ་དཀའ་ལས་བརྒྱབ་ལོ་ལྔ་དེ། དང་པོ་ལོ་ལྔ་དེ་གང་དགོས་བྱེད་ཐུབ་ཡོད་མ་རེད། དཀའ་ལས་བརྒྱབ་དེར་ད་ལས་ཀ་ཕྱིར། ལོ་10་པའི་གི་ནང་ལོགས་ལ་ད་དཀའ་ལས་བརྒྱབ་དཀའ་ལས་བརྒྱབ་ད་མཐའ་མའི་ཐག་གཅོད་དེ་ལ་ད་ང་ཚོ་དོན་དག་འགྲུབ་སོང་། རོ། ཨ་རི་གཞུང་གིས་རྡ་རམ་ས་ལ་གི་འདི་ངོས་འཛིན་བྱེད་ཀྱི་འདུག་རོ། རྡ་རམ་ས་ལ་གི་འདི་ངོས་ལེན་ང་ཚོ་གི་ད་རྡ་རམ་ས་ལ་གི་ང་ཚོ་Exile Government་ལབ་ཡོད་རོ། རོ། ད་འདི་ཨ་རི་གི་ངོས་ལེན་བྱས་ནས་ཨ་རི་གི་ཁ་ཐུག་འབྲེལ་བ་བྱས་ནས་ང་ཚོ་ལ་པེ་ཤ་ཡང་རག་ཡོད། ད་བསམ་བློ་བཏང་ད། པེ་ཤ་ཁ་ཐུག་ལེན་མཁན་སྐོར་ར་བརྒྱབ་ནས་ལེན་མཁན། སྐོར་ར་བརྒྱབ་ནས་ལེན་ན་པེ་ཤ་ཉུང་བ་རག་གོ་ར། ཁ་ཐུག་ལེན་ན་མགྱོགས་མང་བ་རག་གོ་ར། འདི་པེ་ཤ་འདི་ད་ག་སེ་པ་ག་སེ་ཤི་གོ་མ་རེད་ད། ཀ་རོར་མང་པོ་སྐད་ཆ་ཤི་གོ་ར། རྒྱ་གར་ལ་ཡིན་ན་དེ་ལ་ཡིན་ན་མི་ལི་ཡན་མང་པོ་ག་ལ་སྐད་ཆ་ཤི་གོ་ར། རོ། ད་འདི་འདྲའི་ཅིག་ཀ་རོར་མང་པོ་གྱོང་རག་ན་དགའ་ས་རེད། ཀ་རོར་མང་པོ་ཁེ་བཟང་རག་ན་དགའ་ས་རེད། དེ་འདྲའི་གི་དཀའ་ལས་བརྒྱབ་ནས་ལམ་ཁ་ཅིག་བཟོས་ཡོད་རེད། ད་སྤེན་པ་ཚེ་རིང་གི་ཁ་སང་ཕར་འགྲོ་ནས་ད་ག་རང་སྐོར་ར་བརྒྱབ་ནས་ཡང་ཡང་རྒྱུ། སྐོར་ར་བརྒྱབ་ནས་ལེན་གྱི་ཡིན་ལབ་རེད་ད། དོན་དག་རྡོག་རྡོག་འོན་འདིར་ད། པེ་ཤ་སྐོར་ར་བརྒྱབ་ནས་ལེན་གྱི་ཡིན། ཁ་ཐུག་འདི་མི་དགོས། གང་ཡིན་ཟེར་ན་ཁ་ཐུག་འདི་སྔོན་མ་མི་འདི་ང་གཉིས་ཏོག་ཙམ་འཆམ་པོ་མེད། རོ། ཁོའི་སྐབས་ལ་ང་ལབ་རྒྱུ་ལེན་རྒྱུ་མང་པོ་བྱུང་སོང་། ཁོའི་སྐབས་ལ་ང་དཀའ་ངལ་མང་པོ་འཕྲད་སོང་། ད་ངས་ཁོ་ལ་དགྲ་ཤ་ལེན་གྱི་ཡིན། ཁོ་གིས་བཟོས་བཞག་རྒྱུ་དེ་ང་བེད་སྤྱོད་མེད་ཟེར་ལ། བོད་ལ་ཡ་དེ་འབྲེལ་བ་ཁོ་ར་ཡོད་མ་རེད་ད། ཨི་གོ་ག་ལ་ཚང་མ་ཨི་གོ་ག་ལ། ང་ཚོ་བོད་མི་མང་ད་བཤད་དེ་རེད་མ་གཏོགས་རོ། ཇོ་བོ་རིན་པོ་ཆེ་ཚོ་ཚང་མ་ལས་ཀ་བྱེད་སྟངས་དེ་འདྲ་རེད། ད་འདི་གི་ཁུངས་སྐྱེལ་ར་སྤྲོད་ད་ཁ་སང་ཨ་རི་ལ་སླེབས་དུས་ཙམ་པ་ལ་རིན་ཆེན་སྟག་ལོ་དང་བློ་བཟང་སྙན་གྲགས་དང་ཚང་མ་མཉམ་དུ་འགྲོ་བསྡད་ཀྱི་འདུག་འདི་ཁམས་པ་དང་དབུས་གཙང་གི་རྙོག་དྲ་གང་དགོས་ཀྱི་མ་རེད། རོ། འདི་ཁམས་པ་དང་ཨ་མདོ་དང་དེ་འདྲས་ཀྱི་དབུས་གཙང་རྙོག་དྲ་གང་དགོས་ཀྱི་མ་རེད། ཆོལ་ཁ་གསུམ་གྱི་རྙོག་དྲ་ཁོ་ར་མ་རེད། འདི་རྙོག་དྲ་དེ་ག་རེ་རེད་ལ་ད། པེ་ཤག་གི་རྙོག་དྲ་རེད། ཁམས་པ་དང་དེ་འདྲས་ཀྱི་རྙོག་དྲ་ཡིན་པ་ར་བྱས་ན་ཁམས་པ་དེ་ཚོ་གཅིག་གཅིག་ལབ་ན་བློ་བཟང་སྙན་གྲགས་འོས་ཤོག་སློང་དུས་ཙམ་པ་ལ། དབུས་གཙང་མི་གཅིག་གིས་བློ་བཟང་སྙན་གྲགས་ལ་སྡུག་ག་ལབ་མཁན་ཡོད་མ་རེད། ཁམས་པ་སྤྲུལ་ནས་མ་བཏང་རོགས། རྒྱ་རི་སྒྲོལ་མ་ལ་དབུས་གཙང་གི་སྡུག་རི་གཉན་བཙན་ལབ་ཡོད་རེད། རོ། འདི་ནང་བཞིན་གྱི་སྐལ་རྡོར་ལ་སྡུག་རི་གཉན་བཙན་ལབ་ཡོད་རེད། ཡིན་ནའི་བློ་བཟང་སྙན་གྲགས་ཁ་ཤས་ནས་བཞག་རེད། ཆབ་སྲིད་རྩེད་མཁན་གྱི་ཆབ་སྲིད་དེ་འདྲ་རྩེ་གི་ཡོད་རེད། མི་མང་མགོ་འཐོམ་རྒྱུ་ཡོད་མ་རེད། དེ་ཚོ་བར་ལ་བློ་བཟང་སྙན་གྲགས་གཡུག་བཞག་རེད་ད། འོས་བསྡུ་ནང་ལ་རོ། འོས་བསྡུ་ནང་ལ་ལངས་ཡོད་རེད་ད། སྲིད་སྐྱོང་ལངས་ཀྱི་ཡིན་ཟེར་ལབ་ནས་ལངས་ཡོད་རེད། ཡིན་ནའི་ནིའུ་ཡོག་གི་རྙོག་དྲ་མང་ཤོས་བཟོ་མཁན་ལབ་དགོས་རེད་བ། ནིའུ་ཡོག་ནང་ལ་རྙོག་དྲ་མང་ཤོས་ཆགས་ཀྱི་ཡོད་རེད་བ། ཁམས་པ་ཨ་མདོ་དབུས་གཙང་ལབ་ནས་རོ་རྙོག་དྲ་མང་ཤོས་ནིའུ་ཡོག་ནང་ཆགས་ཀྱི་ཡོད་རེད། ཐུབ་བསྟན་ཐོགས་མེད་དང་ཁོང་ཚོ་གིས་བཟོས་ནས་རོ། འདི་རྙོག་དྲ་ཆགས་དུས་ཙམ་པ་ལ་རོ། ཡིན་ནའི། ཐུབ་བསྟན་ཐོགས་མེད་ཁ་ནས་རོ། བློ་བཟང་སྙན་གྲགས་ལ་ཉི་མ་གཅིག་སྡུག་ག་ལབ་རྒྱུ་གོ་ཡ་ཡོད་མ་རེད། རོ། ཨ་རོ་ཨ་རོ་ཨ་རོ་ཚང་མ་ལ་རེད། སྐལ་རྡོར་སྡུག་ཅག་རེད། ད་ལྟ་ལྷག་བསམ་ལབ་ཡ་དེ། སྐལ་རྡོར་སྡུག་ཅག་རེད། རྒྱ་རི་སྒྲོལ་མ་སྡུག་ཅག་རེད། ཚང་མ་གཅིག་གཅིག་གཅིག་ཨ་རོ་དང་བློ་བཟང་སེང་གེ་དང་ཚང་མ་སྡུག་ཅག་ཆགས་ཚར་རེད་རོ། ཡིན་ནའི་བློ་བཟང་སྙན་གྲགས་ཁམས་པ་གྲལ་བརྩི་གི་ཡོད་མ་རེད། སྤྲུལ་ནས་མ་ཐག་རྒྱུ་ཅིག་ལ། རོ། འདི་ཡིན་དུས་ཙམ་པ་ལ་འདི་གིས་ག་རེ་ལབ་ཀྱི་ཡོད་རེད་ལབ་ན། ཁྱོད་རང་ཚོ་མདོ་སྟོད་མདོ་སྨད་དབུས་གཙང་ལབ་ནས་ཁམས་པ་ཨ་མདོ་དབུས་གཙང་ལབ་ཡ་ཅིག་འདུག་འདི་ཁྱོད་རང་ཚོ་བེད་སྤྱོད་བྱེད་ཀྱི་ཡོད་རེད། ཁྱོད་རང་ཚོ་གི་ཨི་མོ་ཤན་མཉམ་དུ་རྩེད་མོ་རྩེ་གི་ཡོད་རེད། འདི་མགོ་ཚོས་ཀྱི་ཡོད་རེད། རོ། གང་ལ་སླེབས་ན་སུ་ཡིན་མིན་ཧ་གོ་གི་འདུག་བ། ཡི་གེ་ལ། གང་ལ་རོ། ཁམས་པ་ཨ་མདོ་དབུས་གཙང་མེད་པ་དེ་ཧ་གོ་གི་འདུག་སོ་སོ་རྐུབ་བཀྱག་གི་དོན་དག་ཡིན་པ་དེ་ཧ་གོ་གི་འདུག་སྤེན་པ་ཚེ་རིང་ཐོབ་ན་རོ། ད། སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་ཚང་མ་རོ། མེ་ཇོ་རི་ཊི་ལབ་རོ། མེ་ཇོ་རི་ཊི་མང་ཆེ་བ་དེ་ཁམས་པ་དང་དེ་འདྲས་ལ་ལ་དེ་ངེས་དང་ཁམས་པ་དང་དེ་འདྲས་ལ་དང་པོ་བྱེད་དེ་ངེས་འདྲ་བོ་དང་གཅིག་གི་འོ་དེ་འདྲས་ཀྱི་མི་དེ་རེད་དེ། ཡིན་ནའི་རྒྱ་རི་སྒྲོལ་མ་ལ་སྤྲད་སོང་བ་སིཊ། སུ་གཅིག་རྒྱ་རི་སྒྲོལ་མ་ལ་སྤྲད་ཉེན་ཆེ་ལབ་མ་སོང་། ཁམས་པ་མི་གཅིག་ལ་རོ། ནིའུ་ཡོག་ལ་རྒྱ་རི་སྒྲོལ་མ་ལངས་དུས་ཙམ་པ་ལ་ཁམས་པ་དང་ཁམས་པ་ལབ་ནས་ག་ཚོད་བཤད་སོང་། ལྷག་བསམ་དང་ཐོགས་མེད་དང་དེ་ཚོ་ཚང་མས་ཁམས་པ་དང་ཁམས་པ་ལབ་ནས་ག་ཚོད་བཤད་སོང་། སྤེན་པ་ཚེ་རིང་གི་སིཊ་སྤྲད་དུས་ཙམ་པ་ལ་གང་དགོས་ཀྱི་མི་འདུག་ཨ། འདི་ལབ་དུས་ཙམ་པ་ཁྱོད་རང་ཚོ་མགོ་ཚོས་དགོས་རེད། འདི་ཁམས་པ་ཨ་མདོ་དབུས་གཙང་གི་རྙོག་དྲ་མ་རེད། འདི་ཆོལ་ཁའི་གི་རྙོག་དྲ་མ་རེད། འདི་རྐུབ་བཀྱག་གི་རྙོག་དྲ་རེད། པེ་ཤག་གི་རྙོག་དྲ་རེད། པ་ཝར་གི་རྙོག་དྲ་རེད། འདི་ཧ་གོ་དགོས་རེད་ད། མི་མང་མ་འཐོམ་རོགས་བྱེད་རོ་ཡ། འདི་བྱས་ནས་ང་རོ། དབུས་གཙང་ཁོངས་གཏོགས་མི་བྱེད། བསྟན་འཛིན་ལུང་རྟོགས་ཡིན་ན་དབུས་གཙང་ཁོངས་གཏོགས་རེད། འདི་ནང་བཞིན་གྱི་དབུས་གཙང་ག་ཚོད་འདུག་རོ། ནིའུ་ཡོག་ལ་དབུས་གཙང་སྟོབས་ན་དེ་ཡོད་རེད། དབུས་གཙང་ཁོངས་གཏོགས་ཡིན་ན་ཡོད་རེད་བ། བདེན་པ་ལ་བདེན་པ་ལབ་འགྲོ་དགོས་རེད་མ་གཏོགས་འདི་ཁམས་པ་རྒྱབ་སྐྱོར་དང་ཨེ་འདྲས་ངས་འདི་མཐོང་གི་ཁོར་མི་འདུག་ཁམས་པ་ཨ་མདོ་དབུས་གཙང་ལབ་ཡ་ཅིག་ཡོད་ར། འདི་མཐོང་མི་འདུག་འདི་བ་ལེ་ཝལ། མི་སློབ་སྦྱོང་མེད་སྐྱོ་ཡོན་ཏན་མེད་སྐྱོ་གཞིས་ཆགས་ཁུག་ཀྱོག་ཅིག་ལ་བསྡད་རོ། མི་ཚེ་གང་ཚ་ཞིང་ཁ་ནང་ལ་ལས་ཀ་བྱེད་རོ། དཀའ་ལས་རྒྱབ། འཛམ་བུ་གླིང་མཐོང་རྒྱ་ཐོས་རྒྱ་མེད་སྐྱོ་བདེན་པ་ལ་ད་ཁོང་ཚོའི་ཀླད་པ་ནང་ལ་བཅུག་ན་འགྲོ་གི་རེད། ད་འདི་བརྒྱ་ཆ་100་འགྲོ་གི་རེད། དེ་འདྲས་བྱས་ནས་དུག་བླུག་དགོས་རོ། འདི་མགོ་ཚོས་དགོས་རེད་ད། དོན་དག་རྡོག་རྡོག་ཊི་བེཊ་ཕན་ཁ་ཡི་རྙོག་དྲ་འདི། སྤེན་པ་ཚེ་རིང་གིས་ང་ཚོ་ཆུ་ཁ་ཐུག་མ་ཡོང་ཆུ་ཁ་ཐུག་ཡོང་ཡ་ཚབ་ལ་རོ་ཆུ་སྐོར་ར་རྒྱབ་ནས་ཡང་བསྐྱར་ལེན་གྱི་ཡིན། སྲིད་སྐྱོང་གིས་ལོ་10་དཀའ་ལས་བརྒྱབ་ནས་རོ། ད་ཐེབས་ཆག་ཅིག་འགྲིག་ཡོད་ད་ང་ཚོ་ལ་པེ་ཤག་རག་ནས། འདི་ནི་མ། ད་འདི་སྒོ་རྒྱབ་པའི་རྩིས་བརྒྱབ་སོང་། སྤེན་པ་ཚེ་རིང་ལངས་ཚར་བ་དང་། ངེད་ཀྱིས་ཁྱེད་རང་ཚོ་ལ་ད་རིང་ཁ་སང་དངུལ་ཁང་གི་སྐད་ཆ་འདི་ཁ་སང་གྲོས་ཚོགས་ཚོགས་ནས་སླེབས་རོ། ངས་སྔོན་མ་ནས་ག་ལ་དངུལ་ཁང་སྒོ་རྒྱབ་པའི་གི་རྩིས་རྒྱག་གི་རེད། ཁོའི་ལས་ཀ་ཁོ་ར་འདི་རེད། རོ། བོད་པའི་གི་དཔལ་འབྱོར་གྱི་ཁ་ས་ད་ལྟ་འདི་དངུལ་ཁང་འདི་དཀའ་ལས་སྟོབས་ནག་འདི་བརྒྱབ་ནས་རོ། ད་འདི་སྒོ་རྒྱབ་པའི་རྩིས་རྒྱག་གི་རེད། འདི་རྒྱབ་པའི་རྩིས་འདི་ངས་ཧ་གོ་ཡོད། ཁོང་ཚོ་ཚོགས་འདུ་ཚོགས་ཤེར་ཧོལ་ཌར་མཉམ་དུ་སྐད་ཆ་བཤད་ཡ་བཤད་མ་བཤད་ཕྱི་ལོགས་ལ་ག་རེ་སྐད་བཤད། བོད་གཞུང་གི་པེ་ཤག་མང་ང་བླུགས་ཡོད་བ་འདི་ལག་འོག་མར་ད་ཕྱི་ལོགས་མི་གི་བདག་པོ་རེད་ཤག་ལབ་ནས་ཨ་ནི་མི་མང་ལ་མགོ་སྐོར་གཡོག་ནས་ད་དེ་འདྲས་ཀྱི་སྐད་ཆ་བཤད་ནས་སྒོ་རྒྱབ་པའི་གི་རྩིས་རྒྱག་གོ། ཡིན་ནའི་ཤེར་ཧོལ་ཌར་དེ་ཚོ་གི་ད་ལྟ་འཐེན་ཡོད་མ་རེད། ད་འདི་སྐད་ཆ་དེ་འགྲོ་བསྡད་ཡོད་རེད། འདི་གཅིག་རེད་རོ། ལས་དོན་བྱེད་ཕྱོགས་ད་དེ་ཚོ་ཚང་མ་གྱོང་རག་ཡའི་སྐད་ཆ་རེད། གཞིས་ཆགས་རེ་རེ་ལ་རྒྱ་གར་བེང་ནང་ནས་པེ་ཤག་གཡར་མཁན་ཁེངས་བསྡད་ཡོད་རེད། སོ་ཌ་བཙོང་མཁན་སྟོབས་ནག་དེ་གིས་རྒྱ་གར་བེང་ནང་ནས་པེ་ཤག་གཡར་དགོས་རེད་རོ། གཞིས་ཆགས་རེ་རེ་ནང་ལོགས་ལ་བེང་རེ་རེ་བཙུགས་ནས་བོད་པ་རང་གི་པེ་ཤག་དེ་བོད་པ་རང་ལ་སྐོར་ར་བརྒྱབ་ནས་བོད་པ་རང་གི་འདི་ག་ལ་སྐྱེད་ཀ་ཟ་གི་ཡོད་ན་འདྲ། སྐྱེད་ཀ་བེང་ལ་ཡིན་ནའི་སྤྲད་དགོས་རེད། འདི་ཡིན་དུས་ཙམ་པ་ལ་སྐྱེད་ཀ་རང་དེ་འདྲས་བྱས་ནས་བོད་པ་རང་གི་གཞིས་ཆགས་ནང་ལོགས་ལ་བོད་པ་གི་བེང་ཡོད་ན་པེ་ཤག་དེ་ནས་གཡར་ས་བྱས། དེ་ནས་སྐྱེད་ཀ་སྤྲད་ས། དེ་གའི་བུ་ལོན་ལེན་ས་ཚང་མ་དེ་འདྲས་ཡོད་ར་བྱས་ན་ང་ཚོ་སྤྱི་ཚོགས་ག་ཚོད་ཡར་རྒྱས་འགྲོ་གི་རེད། གཞུང་ག་ཚོད་ཡར་རྒྱས་འགྲོ་གི་རེད། འདི་བསམ་བློ་བཏང་དགོས་མ་རེད། འདི་བསམ་བློ་བཏང་དགོས་མ་རེད་ད། འདི་བསམ་བློ་བཏང་དགོས་མ་རེད་ད། འདི་སྒོ་རྒྱབ་པའི་རྩིས་རྒྱག་དགོས་རེད། རེད། དེ་འདྲའི་ཆེན་པོ་ཅིག་བྱེད་དགོས་དུས་རྙོག་དྲ་ཏེས་ཏེས་ཡོད་རེད། ཡིན་ནའི་རྙོག་དྲ་ཆུང་ཆུང་ཅིག་འདི་ཆེན་པོ་བཟོས་ནས་མི་འདོད། ཨ་ནི་དེ་འདྲའི་གི་རྙོག་དྲ་ཆེན་པོ་ཆགས་དགོས་རེད་ད། དོན་དག་རྡོག་རྡོག་ག་ལ་ཡོད་ལབ་ན་རེད། དོན་དག་རྡོག་རྡོག་ལས་དོན་བྱེད་ཕྱོགས་ག་ལ་རེད། བློ་བཟང་སེང་གེ་སྲིད་སྐྱོང་ཡིན་པའི་སྐབས་ལ་རེད། ད་ང་ཚོ་སྲིད་ཟུར་གྱི་ལས་ཀ་ཡག་ག་བོད་སྤྱི་པ་ལ་དངོས་གནས་ཁོ་རང་ཕུགས་རྒྱང་རིང་པོ་ལ་བསམ་བློ་བཏང་ནས་རེད། ལས་དོན་བྱེད་བཞག་རྒྱུ་མང་པོ་ཅིག་སྤེན་པ་ཚེ་རིང་སྒོ་རྒྱབ་དགོས་རེད་ད། དོན་དག་རྡོག་རྡོག་འདི་ག་རེ་སུ་ལ་ཕན་དགོས་རེད་ད། རོ། ཡིན་ནའི་ཞེ་པོ་ཅིག་བྱེད་བཞག་གོ་བསམ་དགོས་རེད་ད། སྤེན་པ་ཚེ་རིང་ག་རེ་བསམ་དགོས་རེད་ལབ་ན་རོ། སྤེན་པ་ཚེ་རིང་གིས་རོ། ལོ་5་གི་མཇུག་སྡོམ་ལ་རོ། ངས་ད་ལྟ་ལབ་གོ། ད་ལྟ་ནས་ངས་ཁྱེད་རང་ཚོ་ལ་ལབ་གོ་རོ། ལོ་1་འགྲོ་ཚར་རེད། ལོ་4་ཡོད་རེད། ལོ་4་གི་ནང་ལོགས་ལ་ད་དུང་ལོ་2་ཀྱི་རྗེས་ལ། ལོ་3་འགྲོ་ཚར་རོ། ལོ་4་པ་དེ་ལ་ག་རེ་བྱེད་ཀྱི་རེད་ལབ་ད། རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་ཡས་ཀྱི་སྐད་ཆ་འདྲ་བོ་ཅིག་བྱས་ནས་མི་མང་ནང་ལོགས་ལ་སྐད་ཆ་ཅིག་བསླང་གི་རེད། འགྲོ་འགྲོ་རྒྱལ་བ་རིན་པོ་ཆེ་ཕེབས་འགྲོ་ཡོད་རེད་ད་མདོག་མདོག་བཤད་ནས་རོ། སྐད་ཆ་ཅིག་བསླང་གི་རེད། ལོ་5་པའི་རྗེས་ལ་ཡང་བསྐྱར་ལངས་ཡས་ཀྱི་རྩིས་རྒྱག་གི་རེད། མི་མང་རྩ་ནས་འོས་ཤོག་འཕྲོག་ཡས་ཀྱི་རྩིས་ད་ག་རང་རྒྱག་གི་རེད། ཁྱེད་རང་ཚོ་ད་ལྟ་ངེད་ཀྱི་བསྟན་འཛིན་ཡེ་ཤེས་ཀྱིས་འདི་ལབ་སོང་བསམ་ནས་རོ། ད་རིང་ལྟ་ད། རོ། སྤྱི་ཟླ་6་པའི་གི་ཏ་རིག་ད་ག་ཚོད་རེད། 26 27 28་ཅིག་ཡིན་ས་ཡོད། དེ་འདྲའི་རེ་བོ་ཅིག་གི་ལ་རོ། 2022་ལ་ངས་ལབ་སོང་། 2023 24། 2024་གི་མཇུག་ལ་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་འགྲོ་ཡོད་རེད་ཟེར། འཆར་གཞི་ད་ཁོས་འདི་རེད། རྒྱལ་བ་རིན་པོ་ཆེ་ཐོབ་རྒྱག་རྐུབ་རྒྱག་ཅིག་རྒྱ་ནག་རི་བོའི་རྩེ་ལ་ཅིག་གནས་སྐོར་ཅིག་ཕེབས་ཐུབ་ན་ཁོས་བྱས་རྗེས་ཅིག་བཞག་ནས་ཁོ་ལོ་10་གང་ཟག་བསྡད་ཡས་ཀྱི་རྩིས་རྒྱབ་དགོས་རེད། རོ། ཁོས་བྱས་རྗེས་དེ་འདྲས་ཅིག་བཞག་དགོས་བསམ་དགོས་རེད། ཡག་པོ་རེད། ད་དཔེ་ཡག་པོ་རེད། རོ། ཡིན་ནའི་འདི་སྒྲུབ་ལབ་ཡ་དེ་རྒྱལ་བ་རིན་པོ་ཆེ་ཅིག་ག་ལ་བར་རྒྱ་ནག་རི་བོའི་རྩེ་ལ་གནས་སྐོར་ཕེབས་ནས་རོ། འདི་གི་རིསྐ་དེ་དྲང་པོ་ལ་ང་ལེན་ཐུབ་ས་མ་རེད། རོ། རྒྱ་ནག་གི་དངོས་གནས་ཁོ་ར་འཛམ་བུ་གླིང་གི་འདི་ག་ལ་བེད་ཁོ་ར་ནུས་ཤུགས་ཆེན་པོ་ཅིག་དང་འཛམ་བུ་གླིང་གི་འདི་ག་ལ་བེད་ཁོ་ར་ཁོ་གི་ད་ལྟ་ཨ་རི་གི་འཛམ་བུ་གླིང་གི་26་གི་ཨ་ནི་མི་ཡོད་དུས་ཙམ་པ་ལ། དཔོན་པོ་ཡོད་དུས་ཙམ་པ་ལ་རོ། ཨ་ནི། གསར་འགོད་གསལ་བསྒྲགས་བྱེད་མཁན་གྱི་རོ། མི་ཌི་ཡ་གཅིག་སྐོང་ཐུབ་ཀྱི་ཡོད་མ་རེད་རོ། རྒྱལ་བ་རིན་པོ་ཆེ་བོད་ལ་ཁྱེར། བོད་ལ་ཕར་གདན་འདྲེན་ཞུ་ཡས་དང་རྒྱ་ནག་རི་བོའི་རྩེ་ལ་ཁྲིད་ཡས། མི་ཁོ་ལ་བློས་བཀལ་ཐུབ་ཀྱི་རེད་པས། ང་ནི་བློས་བཀལ་ཐུབ་ས་མ་རེད་རོ། ད་དེ་འདྲའི་གི་གནས་ཚུལ་ཅིག་100%་ནས་100་སྤེལ་གྱི་རེད་ད། སྤེལ་གྱི་རེད། འདི་ག་དུས་སྤེལ་གྱི་རེད་ལབ་ན་2024་གི་རོ། ད་ལྟ་2022་རོ། 2024་ལ་རོ། རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་འགྲོ་ཡོད་རེད་རོ། བོད་རྒྱ་གཉིས་ཀྱི་བཀའ་མོལ་འདི་ཏིག་ལྷོད་པོ་ཆགས་ནས་ད་དངོས་གནས་ཁོ་རང་ཅིག་བྱེད་ཀྱི་རེད་ལབ་ཡས་ཀྱི་རོ། སྐད་ཆ་ཅིག་100%་ནས་100་བཀྲམ་གྱི་རེད། ངས་འདི་ད་རིང་གི་ལབ་རྒྱུ་འདི་ངས་ཁྱེད་རང་ཚོ་སྐུ་མཁྱེན་རི་ཀོཌ་བྱེད་དགོས་ན་ཡང་བྱེད་རོགས་བྱེད། ཉར་བཞག་རོགས་བྱེད། 2024་ལ་ང་ལ་ཚུར་སྟོན་རོགས་བྱེད་རོ། འདི་རེད་འདུག་པས་རེད་མི་འདུག་པས། 100%་ནས་100་རེད་ད། ད་ག་རང་རེད། འདི་བྱེད་ཀྱི་རེད། འདི་བྱེད་ནས་ག་རེ་བྱེད་ཀྱི་རེད། ལོ་10་བི་ཟ་ཡི་ཆེད་དུ། ལོ་10་བི་ཟ་ལབ་དུས་ལོ་10་གི་ད་ག་ལབ་དགོས་རེད། བི་ཟ་འདྲ་བོ་རེད་ད། སྲིད་སྐྱོང་རྐུབ་བཀྱག་སྒང་ལ་བསྡད་ནས་འཇོན་ཡ་ནི་མི་འདུག་དྲང་པོ་ལབ་དགོས་རེད་བ། ཨ་ནི། འོ་འདི་བྱེད་ཀྱི་རེད་ད། འདི་སྐད་ཆ་གཅིག་བྱས། ད་དེ་ནས་ཐོགས་མེད་སྒང་ལ་སྐད་ཤོག་ཐོགས་མེད་ཀྱིས་ག་རེ་ལབ་རེད། རོ། སྐད་ཆ་དཔེ་དུམ་དེ་བ་ལབ་རེད། བསྟན་འཛིན་ཡེ་ཤེས་འགྲོ་གི་མི་འདུག་ངས་འགྲོ་མི་དགོས་རྒྱུ་མཚན་བཤད་ཚར་ཡིན་ད། རོ་ཡ། ངས་འགྲོ་མི་དགོས་རྒྱུ་མཚན་མི་དེ་གིས་ག་རེ་ག་རེ་བྱས་ཡོད་མེད། བྱས་རྗེས་ག་འདྲ་བྱས་ཡོད་མེད། དེ་འདྲས་ཅིག་ལ་ང་རྒྱབ་སྐྱོར་བྱེད་ཐུབ་ས་མ་རེད། རོ། ངས་དེ་འདྲས་ཡིན་དུས་ཙམ་པ་ལ་ང་འདི་ལ་རྒྱབ་སྐྱོར་བྱེད་ཀྱི་མེད། ང་ད་རིང་ནས་སྲིད་སྐྱོང་ཡང་ངོས་ལེན་བྱེད་ཐུབ་ས་མ་རེད། མི་འདུག་འདི་ང་རང་གི་ཐོབ་ཐང་རེད། སྒེར་གྱི་ཐོབ་ཐང་རེད། འདི་ངས་བྱེད་ཐུབ་ས་མ་རེད་ལབ་ནས་ངས་ད་ལྟ་ཡི་ད་ག་རང་ག་ལ་བསྡད་ཡོད་རོ། ང་ངོས་ལེན་བྱེད་ཐུབ་ས་མ་རེད་རོ་ཡ། ཨ་ནི་ད་དེ་འདྲས་ཅིག་ཡིན་དུས་ཙམ་པ་ལ་རོ། ཐུབ་བསྟན་ཐོགས་མེད་དང་ག་ས། དཀྲུག་བསམ། ཐུབ་བསྟན་ཐོགས་མེད་ཤཱ་ཏྲི་དང་དཀྲུག་བསམ་གཉིས་ཀྱིས། ཨ་ནི་ངའི་པར་ཡར་བཏོན། བསྟན་འཛིན་ལུང་རྟོགས་པར་ཡར་བཏོན། ཨ་ནི་ཅིག་ནིའུ་ཡོག་ནས་ད་ལྟ་ག་ས། ཁོ་རང་གི་མིང་ལ་ག་རེ། ཚེ་བརྟན་དོན་གྲུབ་ལགས་རེད། ཚེ་བརྟན་དོན་གྲུབ་ཡིན་ས་ཡོད། ཚེ་བརྟན་དོན་གྲུབ། ཚེ་བརྟན་དོན་གྲུབ་གྲྭ་ལོག་རེད་ཟེར་རོ། དང་པོ་དེ་ལ་ཚེ་བརྟན་དོན་གྲུབ་གྲྭ་ལོག་མ་རེད། ད་ཁྱེད་རང་ཚོ་གི་མཁྱེན་རྟོགས་ལ་ད་རིང་དེ་ལ་མི་520་30་ཅིག་གིས་གཟིགས་གནང་བཞུགས་ཤག་རོ། འདི་ཡིན་དུས་ཙམ་པ་ཚེ་བརྟན་དོན་གྲུབ་གྲྭ་ལོག་རེད་ལབ་ནས་ལྷག་བསམ་གྱིས་ལྷག་བསམ་ལབ་ཡ་དེ་གིས་ལབ་ཀྱི་འདུག་བ། འདི་ཡིན་དུས་ཙམ་པ་ལ་ཚེ་བརྟན་དོན་གྲུབ་ལབ་ཡ་དེ་གྲྭ་ལོག་མ་རེད་ཤག་རོ། ཁོ་རང་མཐོ་རིམ་སློབ་གྲྭ་ཚང་མ་འགྲོ་མྱོང་མཁན་གྱི་དེ་འདྲས་རེད་ཤག་རོ། འདི་ཡིན་དུས་ཙམ་པ་ལ་ཁོ་གྲྭ་ལོག་མ་རེད་ཤག་འདི་དཀྲུག་བསམ་གྱིས་ལབ་དེ་གོ་ར། ད་སྤྱི་བཏང་གི་སྤེན་པ་ཚེ་རིང་སླེབས་དུས་ཙམ་པ་ལ་ཁྱོད་འགྲོ་མ་སོང་ལབ། སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་མཁན་མང་པོ་གིས་ད་ཁྱོད་འགྲོ་དགོས་རེད་འགྲོ་དགོས་རེད་ལབ། ང་འགྲོ་ན། ག་རེ་མོ་ག་རེ་ཡིན་ན་བསྟན་འཛིན་ཡེ་ཤེས་འགྲོ་བ་ར་ཅིག་ཡིན་ན་དྲ་རྒྱ་སྒང་ལ་དྲི་བ་ཅིག་དྲི་བ་ར་ཅིག་ཡིན་ན་བསྟན་འཛིན་ཡེ་ཤེས་དྲ་རྒྱ་སྒང་ལ་དགོང་དག་གཅིག་ལ་10000་ཀྱི་ལྟ་མཁན་ཡོད། རོ། མི་10000་ཀྱིས་དོ་སྣང་བྱེད་ཀྱི་རེད། ང་སྤེན་པ་ཚེ་རིང་ལ་འདི་སི་པེ་ཤལ་ལའིཊ་འདི་སྤྲད་མཁན་འགྲོ་གི་མི་འདུག་ང་ཁ་ཅིག་སྤྲད་འོར་ཆོ་མེད་རྒྱོ་མི་འདུག་ངའི་དྲི་བ་འདི་ལ་ལན་ཡག་པོ་ཅིག་ནི་རྒྱག་གི་མ་རེད། རོ། ལན་མེད་རྒྱོ་གི། ད་ལྟ་བར་དུ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་སྤེན་པ་ཚེ་རིང་སླེབས་ནས་རོ་མི་མང་ཧང་སང་ཡ་དང་ཧོན་འཐོར་ཡ་གི་ལས་ཀ་མང་པོ་བྱེད་ཚར། སྲིད་སྐྱོང་ལ་ཡར་དྲི་བ་དྲི་གི་ཡིན་རོ། སྲིད་སྐྱོང་རེད། སྲིད་སྐྱོང་རྐུབ་བཀྱག་སྒང་ལ་བསྡད་རེད། སྲིད་སྐྱོང་ལ་ཡར་དྲི་བ་དྲིས་ནས་སྲིད་སྐྱོང་གིས་མར་ལན་རྒྱག་གི་མེད་ལབ་ཡ་དང་ཁྱོད་འགྲོ་ན་ང་ཡིས་ལན་རྒྱག་གི་མེད་ལབ་ཡ་དང་སྤུ་གུ་རྩེད་མོ་རྩེ་རྒྱོ་འདྲ་བོ་དང་དེ་འདྲས་བྱེད་ནས་རོ་བས་ཁོ་རང་མཐོང་ཞེ་པོ་ཅིག་ཟ་བསྡད་ཀྱི་ལས་ཀ་དེ་མང་པོ་བྱེད་ཡོད་རེད། དེ་འདྲས་ད་ལྟ་བར་དུ་བྱུང་མྱོང་མེད་པ་ཡ་ང་ཚོ་ལ་རོ་ཡ། སྲིད་སྐྱོང་བློ་བཟང་སེང་གེ་ལ་ཡར་དྲི་བ་དྲིས་ནས་རོ་མར་ལན་རྒྱག་ཡ་མེད་ལན་རྒྱག་གི་མེད་ཁྱེད་རང་ལ་ལན་རྒྱག་གི་མེད་ལབ་ཡ་དེ་འདྲ་བྱུང་མ་མྱོང་རོ། སྤུ་གུ་རྩེད་མོ་རྩེ་བསྡད་མཁན་འདྲ་བོ། དེ་འདྲ་བྱུང་མྱོང་ཡོད། ང་ཚོ་ཧང་སང་ཡ་ཧོན་འཐོར་ཡ་མང་པོ་ཡོད། བསྟན་འཛིན་ཡེ་ཤེས་གལ་སྲིད་ཁ་སང་དེ་ཊོ་རོན་ཊོ་ལ་སྲིད་སྐྱོང་ཕེབས་དུས་ཙམ་པ་ལ་ངེད་ཀྱིས་རོ། དྲི་བ་ཅིག་དྲིས་པ་ར་ཅིག་ཡིན་ན། ཉུང་ཤོས་ལ་བསྟན་འཛིན་ཡེ་ཤེས་ཀྱིས་དྲི་བ་ག་རེ་དྲིས་འདུག་ལབ་ནས་ལྟ་མཁན་དཔེ་མང་པོ་རེད། ད་དེ་དྲི་བ་ག་རེ་དྲིས་འདུག་ཨ་ནི། འོ་འདི་ལབ་ནས་ལྟ་མཁན་ལན་ག་རེ་རྒྱག་འདུག་ལབ་ནས་ལྟ་མཁན་དེ་སྤེན་པ་ཚེ་རིང་ཁོ་རང་རྒྱབ་སྐྱོར་གྱི་དོན་དུ་ལྟ་གི་རེད་བ། ཡིན་ནའི་དྲི་བ་ག་རེ་དྲིས་འདུག་ལབ་ནས་ང་ལ་དགའ་མཁན་དང་ངེད་ཀྱི་ང་དང་ང་འདྲ་བོ་གི་བསམ་བློ་བཏང་མཁན་མང་པོ་འདྲ་བོ་འདྲ་བོ་མང་པོ་ཡོད་རེད་བ། ང་ཚོ་གི་བསམ་ངེད་ཀྱི་དྲི་བ་དེ་མང་པོ་ཅིག་གི་བསམ་བློ་དང་མཐུན་བསྡད་རྒྱུ་ཅིག་ངས་བཏང་གི་རེད། འདི་ཡིན་དུས་ཙམ་པ་ལ་དྲི་བ་དེ་འདྲ་བཏང་བ་ར་ཅིག་ཡིན་ན་ར། ཁོ་ལ་ད་ག་ཐོས་པས་ལྟ་མཁན་ར་ས་ཨ་ནི་འདི་སྤེན་པ་ཚེ་རིང་ལ་མང་པོ་ཅིག་ལྟ་མཁན་ར་དུས་ཙམ་པ་ལ་ཨ་ནི་ཁོ་རང་ཚོ་རྒྱབ་སྐྱོར་ལྟ་ད། ག་འདྲས་ལྟ་མཁན་ར་འདུག་ལབ་ནས་ཧང་སང་སང་ཧོན་ཐོར་ཐོར་བྱེད་ཀྱི་འདུག་ད་ལྟ་བར་དུ་བཙན་བྱོལ་སྤྱི་ཚོགས་ནང་ལ་མི་100029་གི་རོ་གཞས་ཡིན་ན་མ་གཏོགས་རོ་ཆབ་སྲིད་སྒང་ལ་སྐད་ཆ་བཤད་ནས་100029་ལྟ་མཁན་སུ་གཅིག་ལ་བྱུང་མྱོང་མི་འདུག་རོ། ང་དང་བསྟན་འཛིན་ལུང་རྟོགས་ང་གཉིས་ཀྱིས་ཁ་སང་ངས་ཁྱེད་རང་ཚོ་ལ་དཔང་པོ་སྟོན་བཞག་ཡོད། ང་དང་བསྟན་འཛིན་ལུང་རྟོགས་ང་གཉིས་སྐད་བཤད་དུས་མི་100029་གིས་ལྟ་བཞག་རོ། ད་ལྟ་བར་དུ་སུ་གཅིག་ལ་བྱུང་མྱོང་མི་འདུག་ཆབ་སྲིད་སྒང་ལ་སྐད་བཤད་ནས་ལ་ཡིན་ད། རོ། འདི་ཡིན་དུས་ཙམ་པ་ལ་རོ། དེ་འདྲས་ཀྱི་ཁྱེད་རང་ཚོ་གི་བསྟན་འཛིན་ཡེ་ཤེས་ཀྱིས་ཁྱོད་ཀྱི་སྲིད་སྐྱོང་ལ་ག་ས་སྲིད་སྐྱོང་རྐུབ་བཀྱག་སྲིད་སྐྱོང་སྤེན་པ་ཚེ་རིང་ལ་ཨ་ནི་ཅིག་གི་ག་ལ་འོ་རེད། ག་རེ་ཤའིན་སྤྲད་ཐུབ་ཀྱི་རེད། ག་རེ་ལྟ་མཁན་སྤྲད་ཐུབ་ཀྱི་རེད་ལ། ལྟ་མཁན་5000 15 20་རེད་ཤག་སྐད་ཆ་གཅིག་བཤད་པ་ར་བྱས་ན་15 20། ད་ལྟ་ཁྱེད་རང་ཚོ་གི་ལ་དེ་སྲིད་སྐྱོང་རོ། སྲིད་སྐྱོང་རྐུབ་བཀྱག་སྒང་ལ་བསྡད་དེ་ངེད་ཀྱི་སྤེན་པ་ཚེ་རིང་གི་ག་ཚོད་ལྟ་བ་ར་བྱས་ན་20000། དེ་ལས་ལྷག་ག་འགྲོ་གི་མི་འདུག་རོ་ཡ། དེ་འདྲ་ཡིན་དུས་ཙམ་པ་ལ་རོ། ང་100029་ལྟ་མཁན་ཡོད་མཁན་ཅིག་གིས་རོ། ངས་ལག་པ་འཆང་གི་མ་རོ། ག་བྱས་ནས་དོ་སྣང་བྱེད་བཅུག་རེད། རོ། སྐད་ཆ་ལ་ལན་མེད་པ་ངས་ཧ་གོ་གོ་རོ། དོན་དག་ལ་སྙིང་པོ་དུ་ཆུ་གཅིག་ཆུ་དཀྲོགས་ནས་མར་ཐོན་ཡས་མེད་པ་དང་རྡོ་བཙིར་ནས་སྣུམ་ཐོན་ཡས་མེད་པ་ངས་ཧ་གོ་ནས་ང་འགྲོ་བསྡད་པ་ར་ཅིག་ཡིན་ན། ད་ཐུབ་བསྟན་ཐོགས་མེད་འདྲ་བོ་ཅིག་ཡིན་ན། རོ། ཐུབ་བསྟན་ཐོགས་མེད་འདྲ་བོ་ཅིག་ཡིན་ན། ཁྱོད་རྒྱུགས་དྲི་བ་བཏང་ད་ད་རིང་སླེབས་དུས་ད་ཁྱེད་རང་ལ་རོ། དེ། ལྷག་བསམ་ཁྱོད། ཁྱོད་དཀྲུག་ཤིང་རྐྱང་རྐྱང་རྒྱབ་རོ། ནེ་པ་ལི་འདྲ་བོ་དེ། རོ། དཀྲུག་ཤིང་རྐྱང་རྐྱང་རྒྱབ་རོ། དཀྲུག་ཤིང་རྐྱང་རྐྱང་རྒྱབ། ད་ཁྱོད་རང་དྲི་བ་ཁ་ཅིག་བཏང་ག་འགྲོ་མེད། ངས་དྲི་བ་ཕར་དྲི་གོ་ར། ད་བསྟན་འཛིན་ཡེ་ཤེས་ཀྱིས་ད་རིང་དེ་ལག་པ་གཉིས་ཚུར་བཞག་ནས་རོ། ཐུབ་བསྟན་ཐོགས་མེད་དང་གཅིག་དཀྲུག་བསམ་གཉིས། གྲྭ་བ་གི་སྤྱི་འཐུས་འགྲིག་གི་མི་འདུག་གྲྭ་བའི་སྤྱི་འཐུས་དགོས་མི་འདུག་རོ། ཁྱོད་རང་ཚོ་གི་དེ་འདྲའི་སྐད་ཆ་དེ་ཚོ་ཡི་གེ་ལ་སླེབས་ནས་རྦད་ཁོ་རང་ལག་པ་འཛིན་ནས་འབོར་བཤད་བཤད་ཀྱི་འདུག་གཅིག་བྱེད་ཀྱི་འདུག་ཧའི་ཇེག་བྱེད་ཀྱི་འདུག་ཇག་པ་རེད། རྐུ་མ་རེད། ཨ་ནི་གཅིག་ཆོས་བརྒྱུད་སྤྱི་འཐུས་དགོས་མི་འདུག་ལབ་ཡ་དེ་ད་རིང་ཁྱོད་རང་གི་ཁ་མདུན་ལ་ཆོས་བརྒྱུད་སྤྱི་འཐུས་སྟོབས་ན་འདི་སླེབས་ཤག་ཁྱོད་ག་བ་ཡིབ་བསྡད་ཡོད། ད་ལྟ་ཡི་མ་ཐོན་ཡོད་ས་མེད། ཐོན་མ་རེད། ད་ཐུབ་བསྟན་ཐོགས་མེད་ཐོན་ཐུབ་ཀྱི་མ་རེད། ཐུབ་བསྟན་ཐོགས་མེད་ཁ་ཅིག་ཐོན་ཐུབ་ཀྱི་མ་རེད་ལབ་ན་རོ། སྒོ་འགྲམ་ལ་མཁན་པོ་བཀའ་རྟགས་བཞག་བཞག་ཡོད་ད། ཁོ་སྒུག་ནས་བསྡད་དེ་རེད་བ། ད་ལྟ་ཨ་རི་ལ་དེ་ཞུ་ཡས་ཡིན་ལབ་སོང་བ། དམིགས་སུ་བཀར་ནས་ཐུབ་བསྟན་ཐོགས་མེད་ཀྱི་ཆེད་དུ་ད་ཞུ་བསྡད་རྒྱུ་འདྲ་བོ་ཆགས་སོང་། ཡག་པོ་བྱས་སོང་། དཔེ་ཡག་པོ་བྱས་སོང་། ཁྱེད་རང་དངོས་གནས་ཁོ་རང་དེ་འདྲས་ཀྱི་དྲི་བ་དྲིས་ལན་དང་བྱས་ཡོད་ན། ད་མཁན་པོ་ཀ་དག་གིས་ད་ལྟ་ང་ག་བ་ལ་ཐུག་ག་ཤོག་ལབ་ན་ཐུག་གི་ཡིན། ཐུབ་བསྟན་ཐོགས་མེད་མཉམ་དུ་ལ་མི་འདུག་ཨེ། ཁྱེད་རང་དོགས་གཅོད་བྱས་ཡ་དང་ཁྱེད་རང་དྲི་བ་ག་རེ་ཡོད་ན་ལན་རྒྱག་ཡས་ཀྱི་གྲ་སྒྲིག་ཡིན་ལབ་ནས་མཁན་པོ་ཀ་དག་གིས་ཁ་སང་མི་མང་འདུ་འཛོམས་འདིའི་དཀྱིལ་ལ་རོ་ཁྱེད་རང་ལ་ཨ་ནི་ཅེ་ལེན་ཇི་དང་མ་སུན་སྤྲད། ད་ཁྱོད་མཁན་པོ་ཀ་དག་གིས་དེ་འདྲས་གསུངས་པ་ཡག་པོ་རེད། ཡིན་ནའི་མི་ཐེབས་ཆག་ལ་ལག་པ་མ་འཆང་རོགས་བྱེད། མི་དེ་ཚོ་ལ་ཕྱི་ནང་ཅི་ཡང་ཡོད་མ་རེད། པེ་ཤག་ག་བ་རག་ན་འོ་འདི་ལ་འགྲོ་བསྡད་མཁན་རེད། ཨ་ནི་སྤྱི་འཐུས་མཁན་པོ་ཀ་དག་ལ་རོ། དོ་སྣང་ཁྱོན་ནས་མ་བྱེད་རོགས་གྱིས་རོ། ཨ་ནི་ཁྱེད་རང་གིས་དེ་འདྲས་གསུངས་པ་དེ། ངས་བོད་མི་མང་ཅིག་དང་བོད་མི་རིགས་ལ་ཤ་ཞེན་ཡོད་མཁན་ཅིག་དང་བོད་རྒྱལ་ཁབ་ལ་སེམས་ཤུགས་ཡོད་མཁན་ཅིག་དང་དངོས་གནས་ཁོ་རང་རོ་སྤྱི་པའི་གི་འཐུས་མི་ཅིག་ཡིན་པའི་གི་རོ། དངོས་གནས་ཡག་ཤོས་འདྲ་བོ་ཅིག་ངས་མདང་དགོང་མཐོང་སོང་རོ། ཁྱེད་རང་དེ་འདྲའི་གི་སེམས་ཤུགས་བྱས་ནས་དོགས་གཅོད་བྱེད་ཀྱི་ཡིན། ཁྱེད་རང་དྲི་བ་ག་རེ་བཏང་ཡ་ཡོད་ན་ངས་གི་ལན་རྒྱག་གི་ཡིན་རོ། ང་ད་ལྟ་དེ་ལ་སྒུག་བསྡད་ཀྱི་ཡིན་ལབ་ནས་རོ། སྤྱི་པ་ལ་ཤ་ཞེན་ལབ་ན་དེ་འདྲས་དགོས་རོ། རོ། ང་རང་གི་དུས་ཚོད་སྐབས་ལ་ངས་ཁྱོད་རང་ལ་དུས་ཚོད་བཏང་གི་ཡིན། རོ། དེ་འདྲས་ཡིན་དུས་ཙམ་པ་ལ་སྤྱི་སེམས་སྒོམ་ན་སྤྱི་འཐུས་ལབ་ན་དེ་འདྲས་དགོས་རེད་ད། རོ་ཡ། དེ་འདྲས་ཡིན་དུས་ཙམ་པ་ལ་རོ། ཁྱེད་རང་གིས་དེ་འདྲས་གསུངས་པ་དེ་དངོས་གནས་ཁོ་རང་ད་ཅིག་སེམས་པ་ནང་ནས་བ་སྤུ་ལངས་ཡ་འདྲ་བོ་ཅིག་རོ་ཡ། གཟུགས་པོའི་གི་བ་སྤུ་གང་ས་ཡ་ད་ཅིག་ལངས་ཡོང་ཡ་འདྲ་བོ་ཅིག་དང་སེམས་པ་ནང་ནས་ཡ་ཕ་ཁོ་རང་དངོས་གནས་ཁོ་རང་ཚ་ཤོག་ཕྱི་ནས་རོ་མེ་དང་མ་སོང་འབར་བསྡད་ཡ་གི་རོ། དེ་འདྲས་ཀྱི་ཚོར་བ་དྲག་པོ་ཅིག་དང་དངོས་གནས་ཁོ་རང་ཨ་ནི་མཁན་པོ་ཀ་དག་ཆོས་བརྒྱུད་ཚོ་གིས་ཨ་ནི་ཁྱེད་རང་ལ་བློ་བཅོལ་ནས་ཁྱོད་རང་ལ་ད་འོས་ཤོག་བླུགས་པ་དེ་དངོས་གནས་ཁོ་རང་ལྷ་བླ་མ་དཀོན་མཆོག་ཚང་མས་ཀྱིས་གཟིགས་ཤག་རོ། སྲུང་མ་ཡི་དམ་ཚང་མས་ཀྱིས་གཟིགས་ནས་ཁྱེད་རང་ལ་དངོས་གནས་ཁོ་རང་བོད་མི་མང་ལ་ཧང་སང་ཡ་རོ་ཡ། སོ་སོ་གི་དུས་ཚོད་འདི་ཡ་ཨ་རི་ལ་ཕེབས་ནས་ད་ཏོག་ཙམ་ཞུ་ཡས་ཀྱི་དུས་ཚོད་ཡོད་དུས་ཙམ་པ་ལ་འདི་ཡ་ཐུབ་བསྟན་ཐོགས་མེད་ལ་དུས་ཚོད་བཏང་ནས། མི་ཐེབས་ཆག་དེ་འདྲ་ལ། དོན་གྲུབ་ལྷ་དར་གྱིས་ཤོག་ལབ་དུས་ཙམ་པ་ལ་སླེབས་ཡ་མ་རེད། ཁོ་ཡོང་མཁན་དེ་འདྲ་མ་རེད། ཁོ་ད་ལྟ་འཛུལ་བསྡད་ཡོད་རེད། ད་ད་རིང་ཁོ་ཏོག་ཙམ་མང་ང་འཛུལ་དགོས་བྱེད་ས་རེད། ག་ཅི་ལབ་ན་ད་མ་སླེབས་པ་ཅིག་ལ་མཁན་པོ་ཀ་དག་ཏོག་ཙམ་ཞུ་ཡས་རེད་དོ། ཉི་མ་གཉིས་འགྲོ་ན་རོ་ཁོ་ད་ལྟ་བི་ཌིའོ་བཟོས་ཚར་རེད་ཁོ། གལ་སྲིད་སང་ཉིན་གནངས་ཉིན་ཕར་ཕེབས་འགྲོ་ན་རོ་ཁོ་བི་ཌིའོ་བཟོས་ནས་མང་པོ་ཅིག་བཤད་བསྡད་རེད། ད་ད་ལྟ་ཁོ་ཏོག་ཙམ་ང་བི་ཌིའོ་བཟོས་ཡས་མེད་རེད། ག་ཅི་ལབ་ད་ཁོ། འདི་ནང་ལ་འཛུལ་ཚར་ད། དྲང་པོ་ལ་ཧོ་དྲ་འབུ་ནང་ལ་འཛུལ་བསྡད་དེ་ཁོ་དང་གཅིག་ལྷག་བསམ་དང་གཉིས་གཉིས་ཆ་ཁྱོད་རང་གཉིས་ག་རེ་བྱས་ནས་འགྲོ་མེད། རོ་སྤེན་པ་ཚེ་རིང་སྐབས་ལ་ང་འགྲོ་མ་སོང་ལབ་ནས་ཁྱོད་ཚོ་གི་པད་ཁོ་ར་ད་སྲིད་སྐྱོང་སྐབས་ལ་འགྲོ་གི་ཡོད་མ་རེད། ཁྱོད་རང་གཉིས་དྲི་བ་བཏང་ཡ་ཡོད་ན་དྲི་བ་དྲིས་དྲི་བ་དྲིས་ལབ་སོང་། ངས་ཁ་སང་ནས་ལབ་བསྡད་ཡོད། ཁྱོད་རང་ལ་སྔོན་ནས་བརྡ་བཏང་ཚར་ཡིན། ཟླ་བ་གཅིག་སྔོན་ནས་ཁྱོད་རང་འགྲོ་འགྲོ་འགྲོ་མི་འདུག་ཨེ། ད་ཐུབ་བསྟན་ཐོགས་མེད་ལ་ཁྱེད་རང་ཚོ་དེ། ཐུབ་བསྟན་ཐོགས་མེད་རྒྱབ་སྐྱོར་བྱེད་མཁན་དེ་ཚོ་ཁྱེད་རང་ཚོ། ཐུབ་བསྟན་ཐོགས་མེད། ད་ཁྱོད་རང་ད་རིང་ནམ་རྒྱུན་དཔེ་ཆ་རྒྱབ་ལོགས་ལ་མང་པོ་བསྒྲིགས་འདུག་ད་དཔེ་ཆ་ག་རེ་སྟོན་གྱི་ཡིན་ན་གཅིག་སྟོན་ནས་དྲི་བ་གཅིག་བཏང་ད། རོ། དཔེ་ཆ་ག་ནས་བཏང་ལབ་ན་བཏང་ཡ་ཡོད་རེད། ལན་རྒྱབ་ཡ་ཡོད་རེད། ད་རིང་ལན་རྒྱབ་མཁན་དེ་སྒྲོལ་མ་ཚེ་རིང་འདྲ་བོ་མ་རེད་ད། དཔེ་ཆ་གཅིག་མར་ཁ་ཕྱེ་ནས་བཤད་ན་ང་དཔེ་ཆ་ཤེས་ཀྱི་མེད། ང་ཤེས་ཀྱི་མེད། ང་དོགས་འདྲི་བྱེད་ཀྱི་ཡོད། དོགས་འདྲི་དེ་འདྲ་མ་རེད་ད། ཁྱོད་རང་དཔེ་ཆ་གཅིག་བཏང་བ་ར་བྱས་ན་མཁན་པོ་ཀ་དག་གིས་ལན་རྒྱག་གི་རེད། ཆབ་སྲིད་སྒང་ལ་བཤད་པ་ར་བྱས་ན་མཁན་པོ་ཀ་དག་ལན་རྒྱག་གི་རེད། འཛམ་བུ་གླིང་གི་འགྲོ་སྟངས་སྒང་ལ་བཤད་པ་ར་བྱས་ན་མཁན་པོ་ཀ་དག་ལན་རྒྱག་གི་རེད་རོ། འདི་ཡང་སྤྱི་འཐུས་ཚོགས་གཙོ་ཡིས་ཞུས་ཤག་ཁྱོད་རང་ག་རེ་དྲི་བ་བཏང་ཡ་ཡོད་ན་བཏང་ད་རོ། ད་རིང་ཐུབ་བསྟན་ཐོགས་མེད་ལ་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་འབོད་སྐུལ་ཞུ་རོགས་གྱིས། ད་དྲི་བ་བཏང་རོགས་གྱིས། ད་ངོ་ཚ། དྲང་པོ་ལབ་འོ། སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་མི་དེ་འདྲ་ཐེབས་ཆག་དེ་འདྲ་ཡོད་རེད་ད། དྲང་པོ་ལབ་རོ། ལྷག་བསམ་ལབ་ཡ་དང་དོན་གྲུབ་དངོས་གནས་ཁོ་རང་ད་དྲི་བ་བཏང་ཐུབ་མི་འདུག་ད་ང་སྤེན་པ་ཚེ་རིང་ལ་དྲི་བ་མ་བཏང་བ་ཆ་ཞུ་རོ་ཡ། ངེད་ཀྱི་ཅིག་དངོས་གནས་ཁོ་རང་ཅིག་སྲིད་སྐྱོང་གི་རྐུབ་བཀྱག་སྒང་ལ་བསྡད་ཡོད་རེད། ད་ཅིག་ཕར་ཚུར་བཤད་རེས་མང་པོ་ཅིག་བཏང་བྱས་མི་མང་བརྡབ་གསིག་བཏང་བསྡད་ན་ཆོ་མི་འདུག་བསམ་ནས་བསམ་བློ་བཏང་བསྡད་རྒྱུ་དེ་ཁྱེད་རང་ཚོ་གིས་ད་དེ་རྩིས་མེད་བཏང་བ་ཆ་ཞུ་རོ། ད་ཁྱེད་རང་མིང་བཏོན་ནས། སྤེན་པ་ཚེ་རིང་ང་ལ་མིང་བཏོན་བསྟན་འཛིན་ཡེ་ཤེས་ང་ལ་དྲི་བ་བཏང་ག་ཤོག་ལབ་ན་ང་བརྒྱ་ཆ་100་ནས་100་འགྲོ་གི་རེད། ད་མིག་བཙུམ་ནས་འགྲོ་གི་རེད་ང་། རོ། ངས་ག་རེ་མོ་ག་རེ་དྲི་བ་ཐེབས་ན་འདྲ་མ་ཐེབས་ན་འདྲ་རོ། ངས་འགྲོ་ཤེས་གི་རེད་ད། རོ། ཡིན་ནས་ཁྱེད་རང་མིང་ཁོ་རང་བཏོན་ནས་རོ། ད་ཤོག་ཁྱེད་རང་མིང་ཚར་གཅིག་མ་རེད་ད། ཚར་གཉིས་བཏོན་ཚར་སོང་། གྲོས་ཚོགས་ནང་ལ་བཏོན་སོང་། ཁ་སང་ནིའུ་ཡོག་ལ་སླེབས་དུས་བཏོན་སོང་རོ། སྐྱེས་པ་ཕོ་ལབ་ན་དེ་འདྲ་རེད། རོ། ཁ་དན་ཚིག་ལ་གནས་ལབ་ན་མི་དེ་འདྲ་གནས་འོ། རོ། ཁ་སང་ཉི་མ་བཤད་པ་ནང་བཞིན་ད་རིང་ནིའུ་ཡོག་ཁྱོད་རང་གི་བསྡད་ས་ཁོ་རང་ཁྱོད་རང་གི་ནང་སྒང་ལ་སླེབས་ནས་ཁྱོད་རང་སྒོ་འགྲམ་ལ་སླེབས་ཚར་ད། ད་ཁྱོད་ཐོན་མ་ཐུབ་ན་ད་ཁྱོད་རང་ག་རེ་བཤད་ཡིན་པས། ད་འདི་ལྟ་ད་སྤེན་པ་ཚེ་རིང་གི་རྒྱབ་སྐྱོར་བྱེད་མཁན། རོ། ད་ཁོ་འདྲ་བོ་དེ་འདྲས་ཀྱི་སྤེན་པ་ཚེ་རིང་ལ་ངས་ཁ་སང་ཉི་མ་ལ་སོགས་སྤེན་པ་ཚེ་རིང་རྒྱབ་སྐྱོར་བྱེད་མཁན་ངས་ཀྱི་སྤེན་པ་ཚེ་རིང་ལ་སྡུག་ཅག་བཟོས་ཐུབ་ཀྱི་མ་རེད་ད། སྤེན་པ་ཚེ་རིང་ལ་རྒྱབ་སྐྱོར་མ་བྱེད་མཁན་གྱི་སྤེན་པ་ཚེ་རིང་སྡུག་ཅག་བཟོས་ཐུབ་ཀྱི་མ་རེད་ད། སྤེན་པ་ཚེ་རིང་ལ་སྡུག་ཅག་བཟོས་མཁན་དེ་ངས་ལྷག་བསམ་མི་ལ་རང་བཙན་ཐོགས་མེད་ཁོང་ཚོ་གསུམ་རེད། དེ་Three Idiot ངས་ལབ་ཀྱི་འདུག Three Idiot ཁོང་ཚོ་བཟོས་ད་ཁོང་ཚོ་བཟོས་ཀྱི་འདུག་ད་ལྟ་དཀྲུག་བསམ་གྱིས་ག་རེ་ལབ། སྤེན་པ་ཚེ་རིང་ལུ་དྷི་ཡ་ན་ནས་ཅ་ལུ་གྲྭ་པ་ནང་སླེབས་ཀྱོག་འདྲ་བོ་འདུག་ལབ་ནས་རོ་ཁོས་ལབ་སོང་བ། རོ། འདི་མིང་ཆད་བཟོས་སོང་བ། ལུ་དྷི་ཡ་ན་ནས་དེ་འདྲའི་ཐབས་སྐྱོ་བོ་འདུག་དུག་ལོག་ལྟ་དང་དཀོན་མཆོག་གསུམ་ཅ་ལུ་གྲྭ་པ་ནང་སླེབས་ཀྱོག་འདྲ་བོ་འདུག་མི་འདུག་འོ་ན་འདྲ་ལབ་ནས་འདི་ག་སྐྱེ་ཐབས་སྐྱོ་བོ་བཟོས་སོང་བ། ངས་ལབ་ས་མིང་ཆད་ཁོང་ཚོ་གསུམ་གྱིས་བཟོས་ཀྱི་རེད་ད། ད་མི་ལ་རང་བཙན་ནི་པར་མཉམ་དུ་བརྒྱབ། སྤེན་པ་ཚེ་རིང་མཉམ་དུ་འཐམ་ནས་ཕར་ཚུར་པར་མཉམ་དུ་བརྒྱབ་ནས་རོ་ཁོས་ག་ཚོད་བཟོས་མིང་ཆད། ད་ཐུབ་བསྟན་ཐོགས་མེད། སྤེན་པ་ཚེ་རིང་ལན་རྒྱག་ཡ་མེད་པ། སྤྱི་འཐུས་གྲོས་ཚོགས་ནང་ལ་ང་ཚོས་ལྟ་གི་ཡིན་ཞིབ་འཇུག་བྱེད་ཀྱི་ཡིན་ལབ་ན་ཞིབ་འཇུག་བྱེད་དགོས་མ་རེད། རྫུན་མ་རེད་ལབ་སོང་། ངས་ཧམ་པ་བཤད་ཀྱི་རེད། དངོས་གནས་ཁོ་རང་སྤེན་པ་ཚེ་རིང་གིས་ཧམ་པ་བཤད་ཀྱི་འདུག་ཨ། ཞིབ་འཇུག་ག་རེ་བྱེད་དགོས་རེད། ང་ཚོ་ཞིབ་འཇུག་བྱེད་ཀྱི་ཡིན། ཁྱོད་ཚོ་གིས་ལབ་ནས་ང་ཚོ་བྱེད་བཞག་ཡོད་དེ་འདྲ་གང་མེད། ཞིབ་འཇུག་ག་རེ་ག་བ་ལ་སླེབས་སོང་། ཤོག་གུ་ག་བ་ལ་སླེབས་སོང་། ད་ཤོག་གུ་500་བྲིས་ཚར་ཡོད་ས་ཡོད། ད་ག་ཚོད་ཤོག་གུ་ག་ཚོད་ལྷག་ཡོད་རེད། ཐུབ་བསྟན་ཐོགས་མེད་སྒང་ལ་ཞིབ་འཇུག་བྱེད་ཡ་ལ་རོ། འདི་ཚོ་ཚང་མ། ང་ཚོ་གི་དངོས་གནས་ཁོ་རང་ཆོས་བརྒྱུད་ཁག་གི་བླ་ཆེན་འདི་ཚོ་གལ་ཆེན་པོ་མ་རེད་བས། ཞིབ་འཇུག་དེ་འདྲའི་རྒྱུན་རིང་པོ་བྱེད་དེ་ད་ཤོག་གུ་500་600་ཅིག་ད་བྲིས་དགོས་རེད། ཁོ་ལ་དེ་འདྲའི་གི་ནོར་འཁྲུལ་མང་པོ་ཡོད་རེད་རོ། འདི་ཡིན་དུས་དུས་ཚོད་ཏོག་ཙམ་ཡོད་ཚེ་ད་ག་བ་སླེབས་སོང་ཅིག་ལབ་རོགས་བྱེད་ད། རོ་ཡ། ཆོས་བརྒྱུད་ཁག་གི་བླ་ཆེན་འདི་ཚོ་དངོས་གནས་ཁོ་རང་། རོ། ཚང་མ་ལ་ད་རིས་སུ་མ་ཆད་པ་ཆོལ་ཁ་ཚང་མ་ཆོས་ལུགས་ཚང་མ་ལ་ཁོས་ཁ་བཏང་སོང་བ། བླ་ཆེན་འདི་ཚོ་གི་ཞྭ་མོ་སྒང་ལ་འགྲེལ་བཤད་རྒྱབ་རྒྱབ། དགའ་ལྡན་ཁྲི་པ་ཡིན་ལབ་ནས་ཁྲི་སྒང་ལ་འགྲེལ་བཤད་རྒྱབ་རྒྱབ། དགེ་འདུན་སྨྲ་བ་ཡིན་ལབ་ནས་དགེ་འདུན་ལ་མ་ཅིག་སྐུར་བ་བཏབ་ཡ་དང་། ཨ་ནི། ད་འདི་རྒྱབ་སྐྱོར་བྱེད་དེ་ངས་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་དགོས་རེད། ཁྱོད་རང་ཚོ་སུ་ལ་རྒྱབ་སྐྱོར་བྱེད་ཀྱི་འདུག་རྒྱབ་སྐྱོར་བྱེད་མཁན་མི་དེ་ག་འདྲས་འདུག་འདིའི་སྐད་ཆ་ཉན་འགྲོ་འདི་གོ་རོ། དེ་འདྲས་ཡིན་དུས་ཙམ་པ་ལ་རོ་ད། ཐུབ་བསྟན་ཐོགས་མེད། ཨ་ནི་དཀྲུག་བསམ། ཁྱེད་རང་ཉིན་ཆ་ནིའུ་ཡོག་ལ་འདུག་མཁན་པོ་བཀའ་ཐང་ཁྱེད་རང་གི་སྒོ་འགྲམ་ལ་སྒུག་བསྡད་ཤག་ཡིན་གཅིག་མིན་གཅིག་ཕེབས་རོགས་གྱིས། དོན་གྲུབ་ལྷ་དར་གྱིས་ཤོག་ལབ་དུས་ཙམ་པ་ཇག་སན་ཧའེ་ལ་ཆུ་ཚོད་3-4་སྒུག་བསྡད་ཡ་དེ། རོ། ཁྱོད་རང་སྒུག་གི་ཡིན་ལབ་ནས་ཆུ་ཚོད་2-3་ཅིག་སྒུག་སོང་བ། འདི་སྒུག་བསྡད་ཡ་དེ་འདྲ་བོ་མ་སྒུག་མ་བཅུག་རོགས་གྱིས། ཁྱོད་རང་སྒུག་བཅུག་པ་ར་ཅིག་ཡིན་ན་བོད་མི་མང་གི་སྤྱི་འཐུས་ཅིག་སྒུག་བཅུག་གི་ཡོད་རེད། ད་ཁྱེད་རང་དྲི་བ་བཏང་ཡ་ཡོད་ན་ཡིན་གཅིག་མིན་གཅིག་བཏང་རོགས་གྱིས། རོ། ཁྱེད་རང་ག་རེ་སྒང་ལ་དཔེ་ཆ་སྒང་ནས་དྲི་བ་བཏང་གི་ཡིན་ན་འདྲ། ཁྱེད་རང་ཆབ་སྲིད་སྒང་ལ་དྲི་བ་བཏང་གི་ཡིན་ན་འདྲ། ད་ག་རེ་བཏང་ཡ་ཡོད་ན་བཏང་རོགས་གྱིས་བྱས་རོ། ཨ་ནི་ཚང་མ་ལོ་ཚེ་རིང་དགའ་ཤོག་བླ་མའི་སྐྱབས། ད་ད་རིང་གི་འདི་བརྗོད་གཞི་མང་པོ་ཞེ་པོ་ཅིག་གི་ནང་ལོགས་ལ་ཨ་ནི་ང་ཚོ་སྐད་ཆ་བཤད་རེད། སྤེན་པ་ཚེ་རིང་སྐོར་བཤད་རེད། སྒྲོལ་མ་ཚེ་རིང་སྐོར་བཤད་རེད། འདི་ནང་བཞིན་གྱི་སྤྱི་བཏང་གི་Tibet Fund་སྐོར་ལ་བཤད་དགོས། ང་ཚོ་ཨ་རི་ནང་ལ་བསྡད་མཁན་དེ་ཚོ་གི་Tibet Fund་སྐོར་ཅིག་ཤེས་ཀྱི་མི་འདུག་ག་རེ་བྱས་ནས་རེད། དམིགས་བསལ་གྱི་ནིའུ་ཡོག་ནང་ལོགས་ལ་བསྡད་མཁན་Tibet Fund་སྐོར་ཅིག་ཤེས་ཀྱི་མི་འདུག་མི་དེ་འདྲ་གི་ལབ་ཡི་འདུག་Tibet Fund་སྒང་ལ་ཞེ་དྲག་མ་ལབ་མ་གཏོགས་ཁྱོད་རང་ལ་སུ་བྱས་རྙོག་དྲ་བྱས། ག་རེ་སུ་བྱས་ཡིན་ན་ཅིག་ག་རེ་རྙོག་དྲ་ཡིན་ན་ཡིན་རོ། ཡག་ཤོས་རེད་རོ། དང་པོ་ཚུར་ཅིག་བྱིན་ན་ཨ་ནི་དེ་ནས་ལངས་ཡོང་གི་རོ། སྐད་ཆ་མང་པོ་ཅིག་ཐོན་ཡོང་གི་རོ། དེ་ཡིན་དུས་ཙམ་པ་ལ་གནས་ཚུལ་གསལ་རུ་གསལ་རུ་འགྲོ་གི་རེད་རོ་ཡ། དེ་འདྲ་ཡིན་དུས་ཙམ་པ་ལ་Tibet Fund་སྐོར་ལ་ཨ་རི་ལ་བསྡད་མཁན་ཚང་མས་ཀྱི་ལབ་ཡི་འདུག་རོ། ཨ་རི་ལ་བསྡད་མཁན་མི་མང་པོ་ལབ་ཡི་འདུག་ད་ང་ལ་དཔང་པོ་མང་པོ་ཡོད་ད། ཨ་རི་ལ་བསྡད་མཁན་མི་མང་པོ་ལབ་ཡི་འདུག་ད་ལྟ་ཨ་རི་སྡེ་བ་ལ་རྙོག་དྲ་ཡོང་། བོད་པའི་གི་སྤྱི་ཚོགས་ནང་ལ་རྙོག་དྲ་ཡོང་། བུད་མེད་ཚོགས་པ་གཉིས་ཆགས་ཡར་ཆགས་མར་ཆགས། གཞོན་ནུ་དང་གཞོན་ནུ་དབུ་མའི་ལམ་རེད་ལབ་ཡ་དང་དེ་འདྲའི་གི་རྙོག་དྲ་ཚ་ར་ཚ་ར་མང་པོ་ཅིག་གི་རྒྱབ་ལོགས་ལ་ཕལ་ཆེར་Tibet Fund་ཡོད་ཀྱི་རེད་ད་ལབ་ནས་མི་འདུག་བས། དེ་འདྲའི་གི་གསལ་བཤད་བྱེད་མཁན་དེ་འདྲ་འདུག་འདི་ཡིན་དུས་ཙམ་པ་ལ་ཨ་ནི་འདི་ཚོ་དངོས་གནས་ཁོ་རང་ཁྱེད་རང་ཚོ་གི་འདི་བྱེད་དགོས་རེད་བསམ་གི་འདུག་ངེད་ཀྱི་100%་ནས་100%་རེད་ན་རེད་ལབ་ནས་མི་འདོད། འདི་ག་ལབ་མ་ཐུབ་ཡ་ག་མི་འདུག་ཁོ་དང་པོ་ཚོ་བོད་པའི་སྤྱི་ཚོགས་སྤྱི་པའི་གི་ཚོགས་པ་ཅིག་རེད། དེ་ནས་སྒེར་བདག་ཆགས་རེད། ད་སྒེར་བདག་འདྲ་བོ་རོ། འོ་འདི་འདྲ་རེད། འདི་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་འདི་བཤད་རོགས་བྱེད། ཨ་ནི་ཚང་མ་ལོ། ཐུགས་ལྷོད་ལྷོད་ག་ནས་ཞུ་རོགས་བྱེད། ད་རིང་འདི་ནས་གོ་རྟོགས་མང་པོ་ཅིག་སྤྲད་ཡོད་པའི་གི་རེ་བ་ཡོད། ཨ་ནི། ད་ཁྱེད་རང་ཚོ་ག་རེ་བྲིས་ཀྱི་ཡིན་ན་ངས་ཡ་མེད་བཏང་གི་རེད་ད་འདི་བ་ལ་རོ། ཨ་ནི། ཡིན་ནས་ངས་ཀྱི་འདི་ནས་མ་བཤད་བཞག་རྒྱུ་འདི། ཇོ་བོ་རིན་པོ་ཁ་རྒྱག་པ་དེ་བཤད་མེད་ད། ཁ་རྒྱག་པ་འདྲ་བོ་ཅིག་དང་། ཅིག་འགན་མེད་པའི་ཐོག་ནས་སྐད་ཆ་ཅིག་བཤད་མེད་རོ། ཚང་མ་འགན་འཁྱེར་ནས་རོ་སྐད་ཆ་བྱས། ང་རང་གི་སེམས་པ་ནང་ལོགས་ལ་སྡུག་དཀའ་ངལ་ག་རེ་ཡོད་པ་དེ་ཚང་མ་ངས་ཁྱེད་རང་ཚོ་ལ་བཤད། འདི་ནང་བཞིན་ངེད་ཀྱི་འདི་ནས་གོ་རྟོགས་ང་དང་ང་འདྲ་བོ་དེ་འདྲ་ག་ཚོད་བསམ་ངེས་ཡོད། འདུ་འཛོམས་ཡན་ཆད་ནས་རོ་ཚང་མ་ཁྱེད་རང་ཚོ་བསམ་བློ་ཡག་པོ་ཅིག་བཏང་རོགས་བྱེད་ཟེར་རོ་ཡ། སྤྱི་པ་དེ་གལ་ཆེན་པོ་རེད། རྒྱལ་བ་རིན་པོ་ཆེ་བཀའ་དངོས་གནས་བརྩི་གི་ཡིན་ན་སྤྱི་པ་དེ་གལ་ཆེན་པོ་རེད་མ་གཏོགས་མི་སྒེར་ཁ་ཤས་ཅིག་གལ་ཆེན་པོ་མ་རེད་རོ། དེ་ཡིན་དུས་ཙམ་པ་ལ་སྤེན་པ་ཚེ་རིང་ཡིན་ན་འདྲ་ཁོང་ཚོ་ཚང་མ་འགྲོ་ངེས་རེད། ད་ངས་ད་ཅི་ལབ་པ་ནང་བཞིན་རེད་རོ། ཐེ་ཚེ་བེ་ཚོ་བཟོས་ནས་འགྲོ་གི་ཡོད་ན་འདྲ། ཡར་བརྩིགས་ནས་འགྲོ་གི་ཡོད་འོན་ཏེ་ལྟ་ཡ་རོ། ཡིན་ནས་མི་དེ་ ཆུ་འགྲོ་ན་ཟམ་པ་འདིང་ངེས་རེད། ཟམ་པ་བདག་པོ་རྒྱག་རོགས་བྱེད། རེད་བ། ཆུ་སྐམ་འགྲོ་གི་རེད། ཆུ་སླེབས་ཡོང་གི་རེད། ཆུ་སྐམ་འགྲོ་གི་རེད། རེད་བ། འདི་ཡིན་དུས་ཙམ་པ་ལ། མི་འདི་ཚོ་གིས་མི་མང་པོ་ཅིག་གིས་ག་རེ་བཤད་ཀྱི་འདུག་ལབ་ན། སྤྱི་བཏང་གི་མི་མང་པོ་ཅིག་གིས་ག་རེ་བཤད་ཀྱི་འདུག་ལབ་ན། ད་རྙོག་དྲ་རྙིང་པ་འདི་ཚོ་བཞག་ཤོག་རྙོག་དྲ་རྙིང་པ་བཞག་ཡ་ཡོད་མ་རེད། ད་ཁ་སང་བོ་སི་ཊོན་ལ་ཡ་སྡེ་བ་ལ་ཡ་སྐད་ཆ་བཤད་ཀྱི་ད། ད་རྙོག་དྲ་རྙིང་པ་དང་ང་ཚོ་བོད་རྒྱལ་ཁབ་དང་མི་རིགས་དགྲ་དངོས་གནས་རྒྱ་མི་རེད། དགྲ་དངོས་གནས་རྒྱ་མི་ཡིན་པ་ཧ་གོ་གི་ཡོད་རེད། དགྲ་དངོས་གནས་རྒྱ་མི་ཡིན་གྱི་ཡིན་གྱི་ལ་རྒྱ་མི་རྩ་ནས་པེ་ཤག་ཟ་ནས་རྒྱ་མི་གི་ལས་ཀ་ཁོང་ཚོ་དགའ་ཡ་གི་ལས་ཀ་ཚང་མ་བྱེད་བསྡད་མཁན་དེ་གང་ཁྱོད་རང་འགྲམ་ལ་བསྡད་བསྡད་མཁན་མི་འདི་ཚོ་དེ་རེད། མི་ཁ་ཤས་ཀྱིས་ལབ་ཀྱི་འདུག་དགྲ་དངོས་གནས་རྒྱ་མི་རེད། ང་ཚོ་ནང་ལོགས་ལ་ག་རེ་རྩོད་བསྡད་ཡོད་རེད། གཅིག་བྱེད་བསྡད་ཡོད་རེད། གཉིས་བྱེད་བསྡད་ཡོད་རེད། མང་པོ་ཅིག་བཤད་ཀྱི་འདུག་བ། ཁྱོད་རང་ཚོ་ལ་ཕར་ལབ་ཀྱི་ཡོད་ད། དགྲ་དངོས་གནས་རྒྱ་མི་ཡིན་པ་ཚང་མས་བོད་ཚང་མ་ཧ་གོ་གི་རེད་ད། ཧ་མ་གོ་ན་མིག་ཞར་ར་ར་ཅིག་ཡིན་གྱི་རེད། ཨམ་ཅོག་ལོང་བ་ར་ཅིག་ཡིན་གྱི་རེད། གོ་མ་མྱོང་མཁན་མཐོང་མ་མྱོང་མཁན་ཡིན་ན་མ་གཏོགས། ང་ཚོ་ད་ལྟ་གནས་སྟངས་ཁོ་རང་བསྡད་བསྡད་ཡ་དེ་དགྲ་དངོས་གནས་རྒྱ་མི་ཡིན་པ་དེ་ང་ཚོ་གསལ་པོ་ཧ་གོ་གི་ཡོད་རེད། རེད་བ། ཡིན་ནའི་ང་ཚོའི་སྒང་ལ་བསྡད་བསྡད་མཁན་དེ་ཚོ་གིས་ཁོང་ཚོ་ལ་དགའ་ཡ་གི་ལས་ཀ་བྱེད་ཀྱི་འདུག་ང་ཚོ་ལ་སྡུག་ཡ་གི་ལས་ཀ་བྱེད་ཀྱི་འདུག་ལབ་ནས་དཀའ་ངལ་འོང་དེ་རེད། རྙོག་དྲ་རྙིང་པ་དེ་ཚོ་བཞག་ཤོག་ལབ་ནས་རྙོག་དྲ་རྙིང་པ་བཞག་པ་རེད་ཅེས་ཡིན་ན་བཞག་འདོད། རྙོག་དྲ་ལ་ལག་པ་འཆང་འདོད་སུ་གཅིག་ཡོད་མ་རེད། རེད་བ། རྙོག་དྲ་ལ་ལག་པ་འཆང་ཡ་གི་འདོད་པ་སུ་གཅིག་ལ་ཡོད་མ་རེད། སུ་རྙོག་དྲ་ནང་ལ་འཛུལ་མཁན་འགྲོ་གི་རེད། རྙོག་དྲ་འདི་ལ་ལག་པ་མ་འཆང་བ་ར་ཅེས་ཡིན་ན་རྙོག་དྲ་འདི་ག་ལེ་ག་ལེ་ཀོན་ཕི་ཌེན་ཆགས་ནས། ཨོ་དེ་ལ་ག་ལབ་མ་སོང་། དེ་ལ་ག་ལབ་མ་སོང་། རྙོག་དྲ་རྙིང་པ་དེ་སྔོན་མ་ཨེ་འདྲ་བྱེད་དུས་ག་ལབ་མ་སོང་། ད་རིང་ཁ་སང་ལས་ཀ་བྱེད་སྟངས་ཚང་མ་ད་སྔོན་མ་དེ་འདྲ་བྱེད་ཡོད་རེད། སྔོན་མ་དེ་འདྲ་བྱེད་ཡོད་རེད། རེ་ཕ་རེན་སི་ལབ་ཡོད་རེད། རེ་ཕ་རེན་སི་ཚང་མ་སྔོན་མ་བྱེད་རྒྱུ་དེ་ལ་ལྟ་ནས་རེད་བ། ཨ་ནི་ད་རིང་ཁ་སང་ཡང་བྱེད་ཡོང་གི་ཡོད་རེད། སྔོན་མ་ནོར་འཁྲུལ་བྱེད་ཚར་ན་ད་ལྟ་ནོར་འཁྲུལ་བྱེད་དགོས་ཡ་ཡོད་མ་རེད་བ། འདི་ཡིན་དུས་ཙམ་པ་ལ་རེད་བ། འདིའི་རིགས་དེ་ཚོ་ལ་ང་ཚོ་བཀག་ཡ་ཆེད་དུ་སྔོན་མ་སྐད་ཆ་དེ་ད་ལྟ་རྙོག་དྲ་རྙིང་པ་དེ་སྐད་ཆ་བཤད་དགོས་རེད། མ་འོངས་པ་ལ་དེ་འདྲས་མ་ཡོང་ཡ་ཅིག་དང་ང་ཚོའི་སྤུ་གུ་སྐབས་ལ་རེད་བ། འདི་ལས་དོ་སྣང་ཆེ་ཡ་ཅིག་བྱེད་ཐུབ་ཡ་ཅིག་དང་འདི་ལས་ནུས་པ་ཆེ་ཡ་ཅིག་སྟོན་ཐུབ་ཡ་ཅིག་དང་དེ་འདྲའི་རྙོག་དྲ་ཅིག་ནང་ལོགས་ལ་ཐིམ་ནས་མ་བསྡད་ཡ་ཅིག་འདི་བཟོ་ཡ་གི་ཐབས་ཤེས་བྱས་ནས་ང་ཚོས་ཤེས་དགོས་རེད། རྙོག་དྲ་རྙིང་པ་ད་ང་ཚོ་ད་ཁོ་སྲིད་སྐྱོང་ནི་ཆགས་ཚར་རེད། ད་བཞག་ཤོག་ལབ་མཁན་དེ་འདྲ་མང་པོ་འདུག་ག་རེ་འདི་ནང་མི་གཅིག་གི་སྐད་ཆ་རེད། བཞག་བཞག་ང་གཉིས་མི་གཉིས་བར་རྒྱག་རེས་རྒྱབ། ཨ་ནི་ད་ག་ཡ་མ་རེད། ད་དགོངས་པ་ད་བཞག་ཤོག་ལབ་ཡ་དེ་འདྲ་མ་རེད་བ། བོད་རྒྱལ་ཁབ་དང་མི་རིགས་གཅིག་གི་སྐད་ཆ་རེད་བ་འདི། དེ་འདྲའི་བཞག་བཞག་ཡ་དེ་འདྲའི་ག་བ་ཡོད་རེད། ནང་མི་སྐད་ཆ་བཤད་སྟངས་འདྲ་བོ། མི་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད་མཁན་མང་ཆེ་གི་ད་ཁྱོད་ཞེ་དྲག་མ་བཤད། བཤད་ནས་ག་རེ་བྱེད་དགོས་རེད། ཆོ་ག་རེ་ཡོད་རེད། མི་འདོད་ད་བཞག་ཤོག་ཁོ་སྲིད་སྐྱོང་ནི་ཆགས་ཚར་རེད། མི་མང་གིས་བདམས་ཚར་རེད། ད་ཁོ་བཤད་ནས་ཆོ་ག་རེ་ཡོད་རེད། ཁྱོད་ལ་ག་རེ་རག་གི་རེད། དེ་ལས་ད་འདོད་གནོད་སྐྱེལ་སྲིད་ཀྱི་རེད་ལབ་ཡ་འགྲོ། གནོད་སྐྱེལ་ན་སྐྱེལ་བྱེད་ཀྱི་མི་འདུག་རོ་ཡ། དྲང་པོ་ལབ་གནོད་སྐྱེལ་ན་ག་རེ་བྱེད་ཡ་ཡོད་རེད། རོ་ཡ། ངས་ལབ་སོང་། ང་ད་རིང་ཤི་ན་ཚེ་ཐུང་ཡིན། ང་སང་ཉིན་ཤི་ན་ཚེ་རིང་ཡིན། རོ། དེ་འདྲ་ཡིན་དུས་ཙམ་པ་ལ་སྐད་ཆ་འདི་ག་ལ་མ་རོ། སྐད་ཆ་ནང་མི་གཅིག་གི་སྐད་ཆ་མ་རོ། ང་ཚོ་ལྟོ་གྲོད་ཁོག་གང་གི་དོན་དག་སྐད་ཤེས་གོ་མ་རོ། མི་རིགས་དང་རྒྱལ་ཁབ། མི་རིགས་དང་རྒྱལ་ཁབ་ལབ་ཡ་དེ་གནས་དགོས་ཡ་ལ་སྐད་ཆ་དེ་ཚོ་མ་བཤད་ན་སུས་ཤེས་ཀྱི་རེད། དངོས་གནས་ལ་ཡིན་ད། བཞག་ཤོག་ད་ཆོ་ཡོད་མ་རེད། ཁྱེད་རང་དེ་ཚོ་བཤད་ནས་ག་རེ་ཕན་ཐོགས་ཀྱི་རེད། འདི་ལས་སྐད་ཆ་སྐད་ཉུང་བྱེད་ན་ཁོ་རང་ལས་ཀ་དེ་བྱེད་ཆོག་ཁོ་རང་ལས་ཀ་བྱེད་ཀྱི་མེད་ཙང་ལས་ཀ་བྱེད་རོགས་བྱེད་ལབ་དགོས་རེད། རོ། ང་ཚོ་དུས་ཚོད་འདི་འཕྲོ་བརླག་ང་ཚོ་འཇོན་གྱི་མི་འདུག་འདི་བྱས་ནས་ཁྱོད་རང་ཡ་མི་མང་གིས་ཡ་བསྐོས་རེད། ད་ཁྱོད་འཇོན་གྱི་ཡོད་ལ་ཁྱོད་ང་ཚོ་འདྲ་བོ་ལས་ཀ་བྱེད་ན་ཁྱོད་ང་གཉིས་བར་ཁྱད་པར་མི་འདུག་ནང་ཟིན་བསྡད་ན་འགྲིག་གི་འདུག་བོད་གཞུང་མ་ཟིན་ན། སྐད་ཆ་འོ་འདིར་མེན། ལགས་སོ། ཚང་མ་ལོ་ཚེ་རིང་དགའ་ཤོག་བླ་མའི་སྐྱབས་བཀྲ་ཤིས་བདེ་ལེགས་ཡོད། ད་མི་500་ལྷག་ཞིག་གིས་གཟིགས་གནང་ཞུ་ཤག་ཚང་མ་དུས་ཚོད་འཕྲོ་བརླག་བཏང་ས་རེད། དགོངས་དག་ཞུ་ཡ་ཡིན། དུས་ཚོད་འཕྲོ་བརླག